From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས། རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་གསར་འགྱུར་གསན་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་ས་ཁྱི་བོད་ཟླ་2་པའི་ཚེས་11་དང་སྤྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་27། དེ་རིང་རེས་གཟའ་མིག་དམར་གྱི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་འགོ་འཛུགས་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ཐེངས་འདིའི་ལས་རིམ་ཁག་གི་ནང་། རྟ་དབང་ས་གནས་མི་མང་ཚོས་དེ་སྔ་ཕྱི་ལོ་1959་ལོར་གོང་ས་མཆོག་བཙན་བྱོལ་དུ་ཐོག་མར་ཕེབས་ཡུལ་ས་གནས་ཆུ་དྭངས་མོ་ནས་ཏེས་པུར་བར་གཟའ་འཁོར་གཅིག་རིང་གོམ་བགྲོད་བྱེད་ཀྱི་ཡོད་པ་དེ་ད་ཆ་མཇུག་སྒྲིལ་བྱས་ཡོད་པའི་སྐོར་དང་། སུད་སི་ནང་ཡོད་རེབ་གོང་ཆོས་སྒར་དགོན་པ་ཕྱག་བཏབ་ནས་ད་ཆ་མི་ལོ་50་ཐམ་པ་འཁོར་བའི་དུས་དྲན་མཛད་སྒོ་དེར་གོང་ས་མཆོག་ཆིབས་བསྒྱུར་གནང་འཆར་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་ཝི་གུར་དང་བོད་པའི་མི་རིགས་ཚོར་དབྱེ་འབྱེད་བྱེད་ཀྱི་ཡོད་པའི་སྐོར་གྱི་རྩོམ་ཡིག་ཞིག་ཐོན་ཡོད་པའི་སྐོར་དང་། བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་རྒྱ་ནག་ལ་འཚམས་འདྲིར་ཕེབས་ཡོད་པའི་སྐོར་དང་། ཨ་མི་རི་ཀས་པ་ཀི་སི་ཐན་གྱི་བཟོ་ལས་ཁག་ཅིག་ལ་དཔལ་འབྱོར་ཉེས་ཆད་འགེལ་ཡོད་པའི་སྐོར། བོད་པའི་འཕྲོད་བསྟེན་ཆེད་ལས་པ་ཚོའི་ལྷན་ཚོགས་དང་པོ་དེ་སྦེང་ལོར་ནང་ཚུགས་ཡོད་པ་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་མུ་མཐུད་ནས་གསན་རོགས་གནང་ཞུ་གི་ཡིན། ད་ལྟ་ཐོག་མ་དེ་ཡང་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས་མཚན་མོ་བདེ་ལེགས། ད་ལྟའི་འཛམ་གླིང་གསར་འགྱུར་གྱི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། དབྱིན་ཡུལ་གྱི་ས་ཐོག་ལ་ཨུ་རུ་སུའི་ཕྱོགས་གཉིས་ཀྱི་སོ་པ་ཟུར་པ་ཞིག་ལ་ཨུ་རུ་སུའི་དམག་མིའི་མཚོན་ཆའི་རིམ་པའི་རྫས་ཀྱི་དུག་བཏང་པའི་ཉེས་ཁག་གི་དོན་རྐྱེན་དང་འབྲེལ་ནས། དབྱིན་ཇིས་ཨུ་རུ་སུ་ལ་སྐྱོན་བརྗོད་དྲག་པོ་བྱས་པའི་མཐར། ཨུ་རུ་སུས་ངོས་ལེན་མ་བྱས་པའི་རྗེས་སུ། དབྱིན་ཇིའི་ས་ཐོག་ནས་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཕྱིར་འབུད་བཏང་པ་སོགས་ཀྱི་རྗེས་འདིར། ད་ཆ་དབྱིན་ཇིར་རྒྱབ་སྐྱོར་གྱི་ཚུལ་ལ་རྒྱལ་ཁབ་གཞན་རིམ་པ་ཞིག་གིས་རང་རང་གི་ས་ཐོག་ནས་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཕྱིར་འབུད་བཏང་འདུག་ད་རེས་ཁྱོན་དབྱིན་ཇི་དང་དེ་བཞིན་གྱི་རྒྱལ་ཁབ་གཞན་ནས་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཕྱིར་འབུད་བཏང་བའི་གྲངས་འབོར་དེ་ནི་ཆེ་ཤོས་ཤིག་ཆགས་འདུག་ཨ་མི་རི་ཀར་ཆ་མཚོན་ན་ཨུ་རུ་སུ་ལ་ཨ་རིའི་ས་ཐོག་ལ་སོ་ཉུལ་ལ་བཏང་ཡོད་པའི་ཉེས་ཁག་ཡོད་པའི་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་60་ལ་གཟའ་འཁོར་གཅིག་གི་ནང་ཚུད་ཨ་རིའི་ས་ཐོག་ནས་ཐོན་དགོས་པའི་བཀོད་ཁྱབ་གནང་ཡོད་པས། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀེའོ་ལབ་རོབ་ཀྱིས་ལན་པ་སློག་རྒྱུའི་སྐོར་གཟའ་མིག་དམར་གྱི་ཉིན་བརྗོད་འདུག་ཧྥ་རན་སི། འཇར་མ་ནི། ཕོ་ལན་ལ་སོགས་པའི་རྒྱལ་ཁབ་གཞན་22་ཙམ་ཞིག་གིས་རང་རང་གི་ས་ཐོག་ནས་ཨུ་རུ་སུའི་གསང་བའི་ལས་མི་རིགས་ཡིན་པར་གསུངས་པའི་ཕྱི་འབྲེལ་གྱི་ལས་བྱེད་ཁྱོན་77་སྐོར་ཞིག་ཕྱིར་འབུད་བྱུང་གི་ཡོད་པ་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་ཀྱི་བསྒྲགས་གཏམ་ནང་ལ་གསུངས་འདུག་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཀྱི་འབོར་དེ་ཙམ་གང་ས་ནས་ཕྱིར་འབུད་བྱུང་བཞིན་པ་ནི་ཨ་མི་རི་ཀའི་གནོན་ཤུགས་ལས་བྱུང་གི་ཡོད་པ་ཞིག་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གྱིས་ཉེས་ཁག་སྤེལ་འདུག་ཨུ་རུ་སུའི་ལས་མི་སྣང་མེད་ལ་བཏང་ཐབས་མེད་པའི་འབོར་ཞིག་ཨ་རིའི་ནང་དུ་ཡོད་པ་སོགས་ཀྱི་དཀའ་ངལ་ཆེ་བ་ཞིག་གི་ཆ་ཤས་ཀྱི་འོག་ལ། ཨ་རིའི་གྲོང་ཁྱེར་སི་ཨེ་ཊལ་རུ་ཡོད་པའི་ཨུ་རུ་སུའི་གཞུང་ཚབ་ལས་ཁུངས་ཕྱི་ཟླ་4་པའི་ཚེས་2་ཀྱི་གོང་ཚུད་ལ་སྒོ་བརྒྱབ་དགོས་པ་ཞིག་ཨ་མི་རི་ཀས་འདི་སྔོན་ནས་བཀོད་ཁྱབ་གནང་ནས་ཡོད་པའི་སྐབས་ཅིག་ཡིན་པ་རེད། བྱང་ཀོ་རི་ཡའི་ཆེས་མཐོའི་འཐུས་མི་ཚོགས་པ་ཞིག་གིས་པེ་ཅིང་ལ་ཁྱུག་ཙམ་སླེབས་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། ད་དུང་འཐུས་མི་ཚོགས་པ་དེའི་ནང་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་སླེབས་ཡོད་མཁན་གྱི་གནས་ཚུལ་ཁྱབ་འདུག་བརྒྱུད་ལམ་མང་པོའི་གསར་འགྱུར་གྱི་ནང་ལ་གཟའ་མིག་དམར་གྱི་ཉིན་པེ་ཅིང་ནས་བྱང་ཀོ་རི་ཡའི་ཕྱོགས་སུ་ཐོན་པའི་མེ་འཁོར་ཅིག་འདུག་པས། དེའི་ནང་ལ་བྱང་ཀོ་རི་ཡའི་འཐུས་མི་ཚོགས་ཆུང་དེ་དང་ད་དུང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་ཡོད་མཁན་གྱི་དོ་སྣང་ཅི་ཆེ་བྱུང་ཡོད་པ་དང་། འོན་ཏེ་མེ་འཁོར་དེའི་ནང་ལ་སུ་ཡོད་མིན་ངེས་གཏན་ལ་བརྒྱུད་ལམ་ཁག་གིས་བརྗོད་ཐུབ་མཁན་ཞིག་བྱུང་མེད་པ་རེད། དོ་སྣང་དེ་ལྟར་བྱུང་སྟངས་ནི་ཉི་ཧོང་གི་NTV་ཞེས་པའི་གསར་འགྱུར་བརྙན་འཕྲིན་རྒྱང་སྲིང་ལས་ཁུངས་ཀྱིས་གཟའ་ཟླ་བའི་ཉིན་པེ་ཅིང་དུ་བྱང་ཀོ་རི་ཡ་ནས་མེ་འཁོར་ལྗང་ཁུ་དང་སེར་པོ་བྱས་པ་རྙིང་པ་ཞིག་སླེབས་འབྱོར་བྱུང་བའི་བརྙན་པར་ཞིག་སོན་པ་དང་། མེ་འཁོར་ལྗང་ཁུ་དང་སེར་པོ་དེ་ནི་བྱང་ཀོ་རི་ཡའི་ད་ལྟའི་འགོ་ཁྲིད་ཀྱི་ཕ། ཚེ་འདས་ཀིམ་ཇོང་ཨུན་གྱིས་ཕྱི་ལོ་2011་གི་ལོར་པེ་ཅིང་ལ་སོང་བའི་སྐབས་སུ་བེད་སྤྱོད་བཏང་པའི་མེ་འཁོར་དང་འདྲ་བ་ཞིག་ཉི་ཧོང་གི་གསར་འགྱུར་བརྙན་འཕྲིན་རྒྱང་སྲིང་ལས་ཁུངས་ཀྱིས་དབྱེ་ཞིབ་སྤེལ་བ་ནས་བཟུང་དོ་སྣང་བྱུང་བ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཕ་ཚེ་འདས་དེ་ནི་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་པེ་ཅིང་ལ་སོང་བའི་སྐབས་སུ་མེ་འཁོར་བཅོས་ནས་འགྲོ་མཁན་གཅིག་པོ་དེ་ཆགས་ཀྱི་འདུག་བྱང་ཀོ་རི་ཡའི་ཕྱོགས་ནས་རུང་རྒྱ་ནག་གི་ཕྱོགས་ནས་རུང་གཉིས་ཀ་ཡིས་གོང་ཞུས་ཀྱི་གནད་དོན་དེའི་ཐད་ལ་ད་ལྟ་གང་ཡང་བརྗོད་རྒྱུ་ཡིན་པ་རེད། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ང་ཚོས་རྒྱང་སྲིང་འདིའི་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། འཆལ་སྤྱོད་ཀྱི་འདོད་ཆགས་སྤེལ་བྱེད་ཀྱི་གློག་བརྙན་འཁྲབ་མཁན་Stormy Daniel་ཞེས་པ་བུད་མེད་ཞིག་གིས་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་2006་གི་ལོར་མཚན་མོ་གཅིག་ཕོ་མོའི་འབྲེལ་བ་བཅད་པ་དང་། དེ་ལོའི་ལོ་ལྔའི་རྗེས་སུ་སྐུ་ཞབས་ཁྲོམ་གྱིས་ཨ་མི་རི་ཀའི་སྲིད་འཛིན་ལ་འདེམས་བསྐོ་བྱུང་དོན་གྱི་འོས་བསྡུའི་གོང་མཚམས་ཤིག་ལ་2016་གི་ལོར་ཁོང་གཉིས་ཀྱི་འབྲེལ་བའི་སྐོར་དེ་ཁ་བཙུམ་དགོས་པ་སྡིགས་ར་བྱུང་ཡོད་པ་ཞིག་བརྗོད་པ་དེ་དང་། བརྗོད་པ་དེའི་ཐད་སྲིད་འཛིན་གྱི་ཕོ་བྲང་གིས་གསུངས་གསལ་ལ། སྲིད་འཛིན་ཁྲོམ་གྱིས་ཉེས་ཁག་དེ་ཚོ་གང་ལ་ཡང་ཐུགས་ཡིད་ཆེས་གནང་གི་མེད་པ་ཞིག་གསུངས་བཞག་སྐུ་ཞབས་ཁྲོམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པས་ཁོང་རང་གི་དངུལ་ནས་Stormy Daniel་ལ་2016་ལོའི་ཨ་རིའི་འོས་བསྡུའི་གོང་ཚོད་ཞིག་ལ་ཨ་སྒོར་འབུམ་གཅིག་དང་ཁྲི་གསུམ་ཞིག་ཁ་ཁར་བསྡད་རྒྱུར་སྐྱིན་པའི་ཚུལ་ལ་སྤྲད་པའི་གནས་ཚུལ་དེའི་ཐད། སྲིད་འཛིན་ཁྲོམ་གྱིས་ནག་ཉེས་བསགས་ཡོད་པའི་བསམ་འཆར་སྲིད་འཛིན་གྱི་མགྲིན་ཚབ་པས་ངོས་ལེན་གནང་མི་འདུག Stormy Daniels་ཀྱིས་ཁོང་ཁུ་སིམ་བསྡད་དགོས་པ་ཞིག་སྲིད་འཛིན་ཁྲོམ་གྱིས་གྲོས་མཐུན་གང་ལ་ཡང་མཚན་རྟགས་མེད་པ་བརྗོད་དེ། ཕྱི་ཟླ་3་པའི་ཚེས་6་གི་ཉིན་ཁྲིམས་ཁང་ལ་སྲིད་འཛིན་ཁྲོམ་ལ་ཁ་མཆུ་ཞིག་བསྐྱལ་ཡོད་པ་དང་། སྲིད་འཛིན་ཁྲོམ་གྱིས་འདིའི་ཐད་ཁ་ཐུག་ལ་ད་ལྟ་གང་ཡང་ཡོངས་གྲགས་ལ་གསུང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ཚོང་ལས་ཀྱི་དྲུང་ཆེ་Wilbur Ross་གིས་ཟླ་བའི་ཕྱི་དྲོ་གསལ་བསྒྲགས་གནང་གསལ་གཅིག་ལ་ཨ་རིའི་མི་འབོར་གྲངས་བཤེར་རྗེས་མའི་དྲི་ཤོག་གི་ནང་དུ་ཨ་རིའི་མི་སེར་ཡིན་མིན་གྱི་དྲི་བ་ཇི་ལྟར་ཁྲིམས་དོན་ལྷན་ཁང་ནས་རེ་སྐུལ་བྱུང་བ་བཞིན་འཇུག་རྒྱུ་ཡིན་པ་གསུངས་སོང་། ཨ་མི་རི་ཀའི་མི་འབོར་གྲངས་བཤེར་ལས་ཁུངས་ཀྱིས་ལོ་10་རེ་10་རེའི་མཚམས་ལ་མི་འབོར་ཞིབ་བཤེར་གནང་གི་ཡོད་པ་དང་། རྗེས་མ་དེ་2020་ལོར་འཁེལ་གྱི་ཡོད་པ་རེད། དེའི་དྲི་ཤོག་ཁག་གཟའ་འཁོར་འདིའི་གཟའ་སྤེན་པར་གཏན་འབེབས་ཚར་དགོས་ཀྱི་ཡོད་པ་རེད། གོང་ཞུས་ཀྱི་གཞུང་གི་ཐག་གཅོད་དེ་ནི་ལོ་ཆུང་ཚོའི་ཆབ་སྲིད་ཀྱི་འོས་ཤོག་གི་ཐོབ་ཐང་སྲུང་དོན་ལ་ཡིན་པ་གསུངས་ཡོད་ཀྱང་། ཐོ་དེ་ཚོ་གཞུང་གིས་བེད་སྤྱོད་ག་རེ་ལ་གཏོང་ངེས་བློ་འཚབ་ཀྱི་ངང་མི་མང་པོ་ཞིག་གིས་མི་འབོར་གྱི་གྲངས་བཤེར་གྱི་ནང་དུ་མཉམ་ཞུགས་མི་བྱ་བ་བཟོ་ཉེན་ཡོད་པ་ཁག་ཅིག་གིས་སྐྱོན་བརྗོད་བྱེད་བཞིན་པ་རེད། མི་འབོར་གྲངས་བཤེར་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མ་ལ་མངའ་སྡེ་ག་ཚོད་ནས་འཐུས་མི་ག་ཚོད་འདེམས་ཆོག་མིན་སོགས་ཐག་གཅོད་དང་། ཡང་རྒྱལ་ཁབ་དང་མི་མང་གི་འཛིན་སྐྱོང་གི་ལས་དོན་སྣ་ཚོགས་ཀྱི་ཐད་ལ་ཨ་སྒོར་ཁྲག་ཁྲིག་བརྒྱ་ཕྲག་མང་པོ་བགོ་བཤའ་གནང་སྟངས་དེ་ཡང་དེ་ཚོ་ནས་ཐག་གཅོད་གནང་སའི་གཞི་གཅིག་ཆགས་ཀྱི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནིའོ་གུ་ཏཱ་རེས་ཀྱིས་འབར་མའམ་མེན་མར་གྱི་དམག་སྤྱིའི་བཀའ་མོལ་ལ་ཧང་སང་སང་གི་རྣམ་འགྱུར་དང་བཅས། སྡང་སེམས་སློང་མཁན་གྱི་བཀའ་མོལ་དེའི་རིགས་ལ་འབར་མའི་དབུ་ཁྲིད་གཞན་ཚོས་གཅིག་ཏུ་བསྒྲིལ་ནས་ངོ་རྒོལ་གྱི་ངང་མི་སྡེ་ཕན་ཚུན་འཆམ་མཐུན་སྤེལ་དགོས་པ་གསུངས་འདུག་འབར་མའི་གོང་རིམ་དམག་སྤྱི་མིན་ཨང་ཧེ་ལང་ཟེར་བ་ཡིས་གཟའ་འཁོར་སྔ་མར་འབར་མའི་བྱང་རྒྱུད་མངའ་སྡེ་ཁ་ཆིན་གྱི་ནང་དུ་དམག་མི་དང་ཁོང་ཚོའི་ནང་མིར་གཏམ་བཤད་ཞིག་གནང་པའི་དུས་ཚོད་ལ། འབར་མའི་ནང་གི་ཁ་ཆེ་རོ་ཧིན་ཇ་ཞེས་པ་ཚོ་ལ་ཁོང་གིས་བེང་ག་ལི་ཞེས་བོས་ནས། བེང་ག་ལི་ཚོ་དང་འབར་མའི་མི་རིགས་ཀྱི་བར་ལ་རིག་གཞུང་དང་མི་རིགས་གང་ཐད་ནས་འདྲ་མཚུངས་མེད་པ་དང་། ཉེ་དུས་བེང་ག་ལི་ཚོས་འབར་མའི་མི་འབོར་གྱི་ཐོབ་ཐང་རྩོད་པ་དེ་ཡིས་དྲག་ཟིང་ཆེ་རུ་སོང་བ་ཞིག་བརྗོད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཐ་རེས་ཀྱིས་དྲག་ཟིང་དེ་རྐྱེན་རྩ་ནས་སེལ་རྒྱུ་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་སྟེ། དཀའ་ངལ་འཕྲད་པ་ཚོ་ལ་འབར་མའི་གཞུང་གིས་སྲུང་སྐྱོབ་དང་རོགས་རམ་གནང་རྒྱུ་གལ་ཆེན་པོ་ཡིན་པ་དང་འགན་ཡིན་པ་གསུངས་ཡོད་པ་རེད། རོ་ཧིན་ཇ་ཞེས་གྲགས་པའི་འབར་མའི་ནང་གི་ཁ་ཆེ་དེ་ཚོ་མི་རབས་ཁ་ཤས་འབར་མའི་ནང་དུ་ཆགས་འདུག་ཀྱང་། འབར་མའི་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་ཁྱོན་135་ལ་གཞུང་འབྲེལ་གྱི་ངོས་འཛིན་ཡོད་པའི་གྲས་ལ་མེད་པ་དང་། འབར་མའི་མི་སེར་གྱི་ཐོབ་ཐང་ཡང་སྤྲད་ཀྱི་མེད་པ་རེད་འདུག་སྔ་ལོའི་ཕྱི་ཟླ་8་པའི་ནང་དུ་དྲག་ཟིང་གི་རྗེས་སུ་འབར་མའི་དམག་མིས་རོ་ཧིན་ཇ་ཚོར་དྲག་གནོན་ཞིག་འགོ་བཙུགས་པ་ནས་བཟུང་། ད་བར་རོ་ཧིན་ཇ་མི་སྡེ་མི་འབུམ་བདུན་མ་ཟིན་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ལ་སྐྱབས་བཅོལ་ལ་སླེབས་ཟིན་འདུག་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་ཆེན་པོའི་ནང་ལ་རྒྱ་ནག་གི་ཐབས་ཇུས་མི་དྲང་བའི་རྐྱེན་གྱིས་རྒྱ་ནག་ལ་ཁེ་སྤོགས་དང་ཨ་རི་ལ་གྱོང་གུན་བྱུང་བ་དེའི་གཉེན་པོར་ཡིན་པ་དང་། ཨ་རིའི་ཁེ་ཕན་སྲུང་རྒྱུར་བརྗོད་དེ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཁྲམ་གྱིས་རྒྱ་ནག་གིས་ཨ་རི་ལ་ཕྱིར་གཏོང་བྱས་པའི་རྒྱ་མིའི་ཚོང་ཟོག་ལ་སྒོ་ཁྲལ་སྤར་རྒྱུའི་མཚན་རྟགས་བསྐྱོན་པའི་རྗེས་སུ། ཨ་རི་དང་ཨེ་ཤི་ཡ། ཡུ་རོབ་སོགས་ཀྱི་མ་ཤེལ་ཁྲོམ་རའི་དངངས་འཚབ་ཀྱི་རིན་ཐང་གུད་པ་ཞིག་གི་རྗེས་སུ། ཡུ་རོབ་ཀྱི་མ་ཤེལ་ཁྲོམ་ར་རྣམས་གུད་པ་རང་གནས་ཤིག་ལ་ཨེ་ཤི་ཡ་དེ་འདྲེས་མ་ཞིག་དང་། ཨ་མི་རི་ཀའི་མ་ཤེལ་ཁྲོམ་ར་གཟའ་ཟླ་བའི་ཉིན། ཐུགས་རྗེ་གནང་། འཕྲིན་ལས་ཆོས་ལགས། ད་ལྟ་ལྷན་རྒྱས་ཚོས་གསན་བཞིན་པའི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་ང་ཚོའི་ཆུ་ཚོད་1་གི་ལས་རིམ་འདིའི་ནང་ལ་ཡང་སྙན་སྒྲོན་ཞུ་རྒྱུའི་ཁོངས་སུ། རྟ་དབང་ས་གནས་མི་མང་ཚོས་དེ་སྔ་ཕྱི་ལོ་1959་ལོར་གོང་ས་མཆོག་བཙན་བྱོལ་དུ་ཐོག་མ་ཕེབས་ཡུལ་ས་གནས་ཆུ་དྭངས་མོ་ནས་ཏེ་ཛ་པུར་བར་གཟའ་འཁོར་གཅིག་གི་རིང་གོམ་བགྲོད་བྱས་པ་དེ་དེ་རིང་མཇུག་སྒྲིལ་བྱས་ཡོད་པའི་སྐོར་དང་། སུད་སི་ནང་ཡོད་རེབ་གོང་ཆོས་སྒར་དགོན་པ་ཕྱག་བཏབ་ནས་མི་ལོ་50་འཁོར་བའི་དུས་དྲན་མཛད་སྒོར་གོང་ས་མཆོག་ཆིབས་བསྒྱུར་གནང་འཆར་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་ཝི་གུར་དང་བོད་མི་ཚོར་དབྱེ་འབྱེད་བྱེད་ཀྱི་ཡོད་པའི་སྐོར་གྱི་རྩོམ་ཡིག་ཞིག་ཐོན་ཡོད་པ་དང་། བྱང་ཀོ་རི་ཡའི་སྲིད་འཛིན་ཀིམ་རྒྱ་ནག་ལ་འཚམས་འདྲིར་ཕེབས་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ། ཨ་མི་རི་ཀས་པ་ཀི་སི་ཐན་གྱི་བཟོ་ལས་ཁག་ཅིག་ལ་དཔལ་འབྱོར་ཉེས་ཆད་འགེལ་ཡོད་པའི་སྐོར་དང་། བོད་པའི་འཕྲོད་བསྟེན་ཆེད་ལས་པ་ཚོའི་ལྷན་ཚོགས་དང་པོ་དེ་སྦེང་ལོར་ནང་ཚུགས་ཡོད་པའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་མུ་མཐུད་ནས་གསན་རོགས་གནང་ཞུ་གི་ཡིན། ཐོག་མ་དེ་ཡང་འདི་ཟླའི་ཚེས་19་ནས་འགོ་འཛུགས་ཀྱིས་དེ་རིང་ཕྱི་ཚེས་27་བར་རྟ་དབང་ས་གནས་མི་མང་གིས་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། དགོན་སྡེ་ཁག་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་འབྲེལ་ཐོག་དེ་སྔ་ཕྱི་ལོ་1959་ལོར་བོད་ལ་དུས་འགྱུར་བྱུང་བའི་རྗེས་སུ། ༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ཕྱོགས་སུ་བྲོས་བྱོལ་དུ་ཕེབས་དགོས་བྱུང་བའི་སྐབས། ཐོག་མ་ཕེབས་ཡུལ་ཆུ་དྭངས་མོ་ཟེར་བའི་ས་གནས་དེ་ནས་ཏེས་པུར་བར་ཞབས་ཐང་ཕེབས་ཡུལ་ཁག་དྲན་གསོ་དང་འབྲེལ་བའི་ཐོག་ནས་གོམ་བགྲོད་ལས་འགུལ་སྤེལ་བ་དེ་དེ་རིང་ཏེས་པུར་ནང་རྒྱལ་ཁའི་ངང་མཇུག་སྒྲིལ་བྱས་ཡོད་པའི་སྐོར། རྟ་དབང་དགོན་པའི་མཁན་ཟུར་གུ་རུ་རིན་པོ་ཆེ་མཆོག་ལ་གནས་འདྲི་ཞུས་པ་དེ་གསན་རོགས་གནང་། གུ་རུ་རིན་པོ་ཆེ་སྐུ་ཁམས་བཟང་། ལགས་ལགས། རིན་པོ་ཆེ། ད་ལྷན་རྒྱས་ཚོས་ད་རིང་ཉེ་ཆར་འདི་ཟླའི་ཚེས་19་ནས་བྱས་བྱས་ནས་ད་དེ་རིང་27་བར་འདུག་སེ་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཡ་ད་རྒྱ་གར་གྱི་ས་མཚམས་དུ་ཆིབས་བསྒྱུར་གནང་ས་ཚང་མ་ལ་ཡ་ལྷན་རྒྱས་ཚོས་དེ་རིང་ད་དྲན་གསོ་དང་འབྲེལ་བའི་ཐོག་ནས་གོམ་བགྲོད་ཅིག་གནང་ཡོད་རེད། ད་གོམ་བགྲོད་འདི་དེ་རིང་ད་ཏེས་པུར་ནང་མཇུག་སྒྲིལ་གནང་ཡོད་རེད། སྐུ་ཞབས་ཨ་ནི་ག་འདྲ་རེ་ཅིག་བྱུང་སོང་། ད་ཐུགས་བློ་ཁེངས་ལོས་རེ་ཅིག་ད་ད་ལན་གྱི་གོམ་བགྲོད་འདིའི་ཐོག་ལ་དཔེ་མི་སྲིད་པའི་གོམ་བགྲོད་ནང་ལ་མཉམ་ཞུགས་གནང་མཁན་ཚོ་རེད། ད་ག་ནང་བཞིན་དེ་ས་གནས་ས་གནས་ལ་ཡ་མི་ཕེབས་བསུའི་གྲ་སྒྲིག་གནང་མཁན་དང་ཚང་མ་ལོ་སེམས་གཏིང་ནས་ད་དངོས་གནས་ད་ལན་འདི་ཡག་པོ་ཞེ་པོ་བྱུང་སོང་ཟེར་མཁན་རྐྱང་རྐྱང་རེད་ཤག་ག་རེ་ཡིན་ཟེར་ན་ད་གཙོ་བོ་མི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བྱིན་རླབས་རང་གི་ཐོག་ནས་ཡོང་བ་ཅིག་རེད་བསམ་བསམ་དེ་འདྲ་དྲན་གྱི་འདུག་ཨ་ནི་གང་ཡིན་གོམ་བགྲོད་པ་ཚོ་ལ་ཡིན་ན་ཡང་ག་གེ་དཀའ་ངལ་གང་ཡང་མ་བྱུང་བ། ན་ཚ་ལ་སོགས་པ་དེ་འདྲའི་ག་གེ་མ་བྱུང་བ། ལམ་ཁ་ལ་དཀའ་ངལ། འཕྲོད་བསྟེན་ཐོག་ནས་དཀའ་ངལ་དེ་འདྲའི་རྩ་བ་ཉིད་ནས་མེད་པའི་ཐོག་ནས་འགོ་བཙུགས་པ་ནས་བཟུང་སྟེ་དེ་རིང་དེ་ཏེས་པུར་ལ་གཞུག་མ་སྒྲིལ་བར་དུ་དཔེ་མི་སྲིད་པའི་ད་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་དེ་རིང་ཚང་མས་ད་གཅིག་མཐུན་གྱི་ཐོག་ནས་གསུངས་བསྡད་ཡ་དེ་དེ་རེད་ཤག་ས་གནས་ག་པར་ཡིན་ནའི་ང་ཚོས་ད་ཕ་གིའི་ཞལ་འདོན་གསུང་ཡ་དང་ད་ཚོགས་བསགས་སྒྲིབ་སྦྱོང་གཅིག་ཡོང་གི་ཡོད་རེད། གཉིས་ནས་ཨ་ནི་ས་གནས་ག་པར་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་གྱི་ཐོག་ནས་མར་ད་གནས་སྐབས་འདི་དང་འདི་ལ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་ཚོ་གང་ངོ་སྤྲོད་ཞུས་བྱས་པ་ཡིན་ཙང་གནས་ཚུལ་མ་ཤེས་མཁན་མང་པོ་ཅིག་ལ་དེ་གནས་ཚུལ་དེ་ཧ་གོ་ནས་ད་ད་ལན་ཡག་པོ་ཞེ་པོ་བྱུང་འོང་ཟེར་ནས་འོ་ད་དེ་འདྲ་བྱུང་སོང་དེ་རིང་། ལགས་འོང་། དེ་རིང་གོམ་བགྲོད་ཀྱི་མཐའ་མ་ཏེས་པུར་ལ་མཇུག་སྒྲིལ་གནང་ཡོད་རེད། མཇུག་སྒྲིལ་མཛད་སྒོ་དེ་ག་འདྲ་བྱུང་སོང་། དེ་རིང་མཇུག་སྒྲིལ་མཛད་སྒོ་དེ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ད་དེ་རིང་ཞོགས་ཀ་ཆུ་ཚོད་10་པ་ཙམ་ལ་དེ་ནི་ང་ཚོ་བོད་ནས་ཚུར་ཡོང་ནས་དེ་ཏེས་པུར་གྱི་ཁྲོམ་གཞུང་ནང་ལོགས་ནས་ཡང་འཛུལ་བྱས་ནི་དེ་ལ་ས་གནས་སྐོར་སྲུང་བས་དཔེ་མི་སྲིད་པའི་ད་སྲུང་སྐྱོབ་དང་དེ་ཚོ་ཡག་པོ་ཞེ་པོ་ཅིག་གནང་སོང་། གསར་འགོད་པ་ཡང་མང་པོ་སླེབས་ཤག་ཨ་ནི་ཐོག་མར་ད་ལྟ་ཧིན་རྡུ་གི་ལྷ་ཁང་ལྷ་དབང་ཕྱུག་གི་ལྷ་ཁང་ད་དེ་སྐད་གྲགས་ཆེན་པོ་ཞིག་འདུག་དེ་ལ་ཡང་གྲ་སྒྲིག་དེ་ལ་ཡང་བྱས་ཤག་ཨ་ནི་ང་ཚོ་དེ་ཨ་ནི་དེ་མཆོད་མཇལ་ཅིག་བྱས། དེ་ནས་མར་ཡོང་ནས་དེ་ནས་ད་གསར་འགོད་པ་ཚོས་དེ་ལ་ཡ་དྲི་བ་མང་པོ་ཞིག་དྲིས། དེ་ཚོ་བྱས་དེ་ནས་གཞི་ནས་ཁྲོམ་གཞུང་ལ་ཡར་ཕྱིན་ནས་ད་ལྟ་དེ་མཐོ་རིམ་སློབ་གྲྭ་ཞིག་ཡོད་རེད། རྡ་རང་ཀོ་ལེཇ་ཟེར་ཞིག་མཐོ་རིམ་སློབ་གྲྭ་དེའི་ནང་ལོགས་ལ་ཡར་རེད་ཤག་དེའི་ཚོགས་ཁང་ནང་རེད་ཤག་ད་དེའི་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྔ་མོ་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་བྱོལ་དུ་ཕེབས་པའི་སྐབས་ལ་མཐོ་རིམ་སློབ་གྲྭ་དེའི་གི་ཁྱབ་ཁོངས་དེའི་ས་ཁོངས་ཅིག་ནང་ལོགས་ལ་བཙན་བྱོལ་ལ་ཕེབས་ནས་གསར་འགོད་གསལ་བསྒྲགས་ཐོག་མ་གནང་ཡ་དེ་མཐོ་རིམ་སློབ་གྲྭ་དེའི་གི་ས་ཁོངས་ཅིག་ནང་འཁེལ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་ཙང་ད་དམིགས་བསལ་ཁོ་རང་ཚོ་ལ་ཡ་དེ་འདྲ་རེད་ཤག་ཁྱེད་རང་ཚོས་ང་ཚོ་ལ་ཡ་དེ་མཐུན་འགྱུར་གནང་ཐུབ་ཀྱི་རེད་པས་ཟེར་ནས་ཁ་སང་བཀའ་འདྲི་ཞུ་དུས་ཁོ་རང་ཚོས་དགའ་ཞིང་སྤྲོ་ཞིང་ཐོག་ནས་ཡིན་དང་ཡིན་ཟེར་ཏེ་ང་ཚོས་ཞུ་གི་ཡིན་ཟེར་ནས་ཁོ་རང་ཚོས་དེ་ཚོགས་ཁང་གཡར་གནང་ཡ་དང་ད་དེ་ཚོ་ཆ་ཚང་ཅིག་ཞེ་དྲག་གི་ཡག་པོ་བྱེད་ཐུབ་གནང་སོང་། ལགས་སོ། དེ་རིང་སྐུ་མགྲོན་སུ་སུ་ཆིབས་བསྒྱུར་གནང་ཐུབ་ཡོད་ན། ད་དེ་རིང་རྩ་བའི་ང་ཚོས་ཀྱི་ད་ཆབ་སྲིད་ཀྱི་མི་སྣ་དེ་འདྲའི་གདན་འདྲེན་ཞུ་མ་དགོས་བྱས་ན་ཟེར་ནས་ཁ་སང་ཉི་མ་དེ་འདྲའི་བཀའ་མོལ་བྱུང་བ་རེད། ལགས་སོ། དེ་འདྲ་སོང་ཙང་ད་དེ་རིང་དེ་ལ་ཡ་ས་གནས་ཀྱི་ཧིན་རྡུ་གི་ཆོས་ལུགས་ཀྱི་དེ་ནས་བླ་མ་སྐུ་བགྲེས་པ་ཅིག་འོ་ད་འདུག་ཟེར་ནས་གདན་འདྲེན་ཞུས་སོང་། དེ་ཕེབས་སོང་། ཨ་ནི་ད་ག་ནང་བཞིན་དེ་རྡ་རང་ཀོ་ལེཇ་རང་གི་སློབ་སྤྱི་པི་རིན་སི་པལ་གདན་འདྲེན་ཞུས་པ་ནང་བཞིན་ཕེབས་སོང་། ད་ག་ནང་བཞིན་དེ་བོད་དོན་བྷ་རད་ཏི་བད་ས་ཡོག་མན་ཆ་ཟེར་ཡག་གི་བོད་དོན་འཕགས་བོད་ཕན་ཚུན་རོགས་སྐྱོར་ཚོགས་པ་ཟེར་ད་དེ་གི་ཨ་ནི་ས་གནས་ཏེས་པུར་གྱི་ཚོགས་གཙོ་བཅས་ཁོ་རང་ཚོ་ཕེབས་སོང་། ད་དམིགས་བསལ་གྱི་དེ་ས་གནས་རང་གི་སྐུ་མགྲོན་ལྷན་རྒྱས་གསུམ་ཕེབས། དེ་མིན་གྱི་ཡར་མིན་ཅིག་དེ་དོན་གཉེར་བྱས་ནས་ཕེབས་བསྡད་མཁན་མང་ཐག་ཆོད་ཅིག་འདུག་གསུམ་རྣམ་པ་ལྷན་རྒྱས་གསུམ་ཀ་གི་ཐོག་ནས་གསུང་བཤད་ཟབ་ཅིང་རྒྱ་ཆེ་བ། ཨ་ནི་རྩ་བའི་ད་གང་གས་ཀྱི་ད་ག་རང་བོད་དོན་བདེན་མཐའ་གསལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། ༸གོང་ས་སྐྱབས་མགོན་ཆེན་པོའི་སྐུ་ཚབ་ཀྱི་ཐོག་ནས་བྱས་ནས་ཕལ་ཆེར་ད་བཀའ་མོལ་ཞུ་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་པ། རྒྱ་གར་གྱི་ནི་སྲུང་སྐྱོབ་ཀྱི་ཐོག་ནས་དང་། དཔལ་འབྱོར་གྱི་ཐོག་ནས་གང་ཅིའི་ཐད་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་ཡིན་པ་སྐོར་ལ་གསུང་བཤད་ཕལ་ཆེར་གཅིག་མཚུངས་འདྲ་པོ་གནང་སོང་ཚང་མས། འོ་འདི་སོང་ཙང་དེ་འདྲ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ལགས་ལགས་སོ། ད་ག་ནང་བཞིན་འདི་ད་ད་ལྟའི་འདི་མཐོ་རིམ་སློབ་གྲྭ་ཡིན་ཙང་སློབ་གྲྭའི་སློབ་ཕྲུག་རེད། ད་ག་ནང་བཞིན་ཏེས་པུར་གྱི་ས་གནས་མི་མང་ཚོས་ཀྱི་ཅིག་དོ་སྣང་དང་རྣམ་འགྱུར་ཅིག་ག་འདྲ་བསྟན་གྱི་འདུག་ཞེ་དྲག་གི་རྣམ་འགྱུར་ཡག་པོ་བསྟན་སོང་། ད་དེ་དེ་རིང་ཁྲོམ་གཞུང་ནས་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་གདན་འདྲེན་ཞུས་ནས་དེ་འདྲ་བྱེད་དུས་ཕར་ཕྱོགས་ཚུར་ཕྱོགས་པས་ད་མི་རིགས་མང་པོ་ཅིག་གིས་དེ་ལ་ཡ་ཁོ་རང་ཚོས་གུས་ཞབས་ཆེན་པོའི་ཐོག་ནས་དེ་མཇལ་དར་ཏོག་གི་ཕྲེང་བ་ཕུལ་མཁན་དང་དེ་འདྲའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་ཁ་ཞུ་མཁན་དང་དེ་ཚོ་ནི་མང་ཐག་ཆོད་འདུག་ད་འདི་འདྲ་བྱས་བྱས་འདི་ནས་སློབ་ཕྲུག་དང་དེ་ཚོའི་ཐོག་ནས་དཔེ་མི་སྲིད་ཡག་པོ་རེད་ཤག་ད་ལྟ་དེ་མཛད་སྒོ་ཚོགས་ས་ལ་ཡ་ད་ཁོ་རང་ཚོ་མཉམ་ཞུགས་གནང་ནས་ཕེབས་མཁན་ད་མང་ཐག་ཆོད་འདུག་དེ་ཚོ་ཚང་མས་ཀྱིས་ཧ་ཅང་དོན་གཉེར་ཆེན་པོའི་ཐོག་ནས་གསན་སོང་། བཅོས་མ་མ་ཡིན་པའི་རྣམ་འགྱུར་ཐོག་ནས་ཐལ་མོ་སྦྱར་མཁན་དང་འོ་ད་དེ་འདྲའི་ཞེ་དྲག་གི་དེ་ནས་ཤུགས་ཆེན་པོ་རེད་ཤག་ཞུ་ཡ་ཡིན། དཔེ་མི་སྲིད་པའི་ཡག་པོ་རེད་ཤག་ལྷན་རྒྱས་ཚོ་ཡིན་ནའི་མ་གོམ་བགྲོད་ནང་ལ་ཞུགས་བྱས་ནས་མ་གི་མཐའ་མ་བར་དུ་ཕེབས་མཁན་མ་གི་ཏེས་པུར་བར་དུ་མི་ག་ཚོད་ཙམ་འདུག་ལགས། ད་མི་ཚང་མ་དེ་ལ་ཡ་ཐོག་མ་ང་ཚོ་ཡིན་ནའི་འགོ་ཚུགས་དུས་80 81 བརྒྱ་གྲངས་ཙམ། ད་དེ་རིང་དེ་ཕལ་ཆེར་ཡིན་ནའི་མ་ཆ་ཚང་ཕེབས་མཁན་དེ་ལ་150་ཙམ་ཡོད་རེད། ལགས་སོ། དེ་ནས་དེ་མིན་གྱི་ད་ཁ་སང་ད་ལྟ་ཏེས་པུར་གྱི་མཛད་སྒོ་འདིའི་ཐོག་ལ་མ་ད་མཉམ་དུ་བྱས་ནས་ཕེབས་མཁན་དང་དེ་འདྲའི་བྱས་ནས་དེ་རིང་དེ་ད་མ་བཅར་མཁན་དེ་ལ་དེ་རིང་དེ་ལ་300་མ་ཟིན་ཙམ་ཞིག་འདུག་དེ་རིང་སྦྱིན་བདག་ད་མོ་ཊ་སྣོན་པ་བྱས་ནས་ཕེབས་མཁན་དེ་ཚོ་མོ་ཊ་མང་པོ་ཞེ་པོ་ཆགས་བསྡད་ཤག་ཁ་སང་། ལགས་སོ། དེ་རིང་དེ་ཏེས་པུར་ལ་དེ་ནས་ཡ་མོ་ཊ་100་བརྒལ་བ་ཅིག་བྱས་ནས་ཕེབས་ཤག་ལགས་ལགས་སོ། ད་ཅིག་གོམ་བགྲོད་ཀྱི་ལས་འགུལ་དེ་མཇུག་སྒྲིལ་གྲུབ་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཅིག་རྒྱ་གར་གཞུང་དང་རྒྱ་གར་མི་མང་ལ་ཡ་ད་ཐུགས་རྗེ་ཆེ་ཞུ་རྒྱུ་གི་ལས་འགུལ་ཅིག་གོ་སྒྲིག་གནང་གི་ཡོད་རེད། འདི་དང་འབྲེལ་ཡོད་ཐོག་ནས་ལྷན་རྒྱས་ཚོ་ད་འདིའི་རྗེས་ལ་ཡང་ཆིབས་བསྒྱུར་གནང་ཡ་འཆར་གཞི་དེ་འདྲ་གང་ཡོད་ན། ལགས་འོང་། ད་ལྟ་ད་ཁ་སང་ཐོག་མར་བྱས་པ་ཡིན་ན། ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུའི་མཛད་འཆར་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་གནང་ཡ་སོང་ཙང་དེ་ལ་ཡ་ཕེབས་འདོད་ཡོད་པ་ཡ་མང་པོ་བྱུང་སོང་། ཨ་ནི་ཕེབས་ཡ་ར་པོ་དེ་འདྲ་བྱས་སོང་། ཁ་སང་དེའི་རྗེས་ལ་ཨ་ནི་རྒྱལ་ས་ལྡི་ལི་ལ་ཚུགས་ཡ་དེ་ཐུགས་སྟབས་མ་བདེ་ནས་ད་ཡ་བཞུགས་སྒར་ལ་ཡ་གནང་ཡ་དེ་འདྲའི་གི་ཨ་ནི་མཛད་འཆར་དེ་ལ་འགྱུར་བ་ཕྲན་བུ་ཕྱིན་པ་ཡིན་ཙང་ག་འདྲ་བྱེད་ཀྱི་ཡོད་ན་བསམ་བསམ་ར་པོ་དེ་འདྲ་བྱུང་སོང་། ཡིན་ནའི་མཐའ་མའི་དུས་ར་པོ་དེ་ལ་ཡ། འདི་ནས་ཕར་ང་ཚོ་ཚོགས་མི་མི་ཉུང་བ་ཅིག་ད་དེ་གའི་ལས་བསྡོམས་དང་སྦྲགས་ནས་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་ལ་ཅིག་ཕེབས་ཡག་ག་ད་ལྟ་ཐུགས་གཏན་འཁེལ་གྱི་ཡོད། དེ་འདྲ་སོང་ཙང་དེ་འདྲ་ཕེབས་ཡག་ཡོད་རེད་ཞུ་ཡ་ཡིན། ད་གིན་རིན་པོ་ཆེས་གསུངས་སོང་། དེ་ཁྱེད་རང་ཚོའི་མཇུག་སྒྲིལ་མཛད་སྒོ་དེ་ལ་གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་ཤག་ཟེར་གྱི་འདུག་ཁོང་ཚོས་དྲི་བ་ག་རེ་བཀོད་ཀྱི་འདུག་ག་རེའི་ཐོག་ལ་དོ་སྣང་བྱེད་ཀྱི་འདུག་ད་གསར་འགོད་པ་ཚོ་མང་པོ་ཅིག་གིས་ལམ་སང་བོད་ཀྱི་བདེན་མཐའ་གསལ་ཐབས་འདིའི་ཐོག་ལ་རང་ཕལ་ཆེར་དྲི་བ་མང་ང་རེད་ཤག་དཔེར་ན། བོད་ཀྱི་བདེན་མཐའ་གསལ་ཐབས་དེ་ཨ་ནི་བོད་དོན་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་མཐོང་གི་འདུག་གས་ཟེར་ནས། ཨོ་དེ་འདྲ་འདྲི་མཁན་དཔེ་མང་པོ་བྱུང་སོང་། དེ་རིང་ང་རང་ཆ་བཞག་ན་དེ་འདྲ་འདྲི་མཁན་མང་པོ་ཞེ་པོ་བྱུང་སོང་། འདི་ཚོ་ཚང་མ་ལ་ཡང་ང་ཚོས་ལན་འདེབས་ད་ག་རང་ཞུ་ཡིན་པས་ཡིན། ད་བོད་ཀྱི་བདེན་མཐའ་གསལ་ཐབས་ཟེར་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་དུས་དང་རྣམ་པ་ཀུན་ཏུ་དགོངས་བཞེད་དེ་ལ་ཡ། རྒྱ་ཕམ་བོད་རྒྱལ་ཟེར་དགོངས་པ་དེ་དུས་ནམ་ཡང་བཞེས་ཀྱི་ཡོད་མ་རེད། རྒྱ་བོད་གཉིས་ཀ་ལ་ཡ་ཕན་ཚུན་གཉིས་ཀ་ལ་ཡ་ནི་བོད་ཁེ་ཕན་ཡོད་པའི་ཨ་ནི་དབུ་མའི་ལམ། ད་ང་ཚོ་Middle Way Approach ཟེར་ཡ་ད་དེའི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། དེ་འདྲས་སོང་ཙང་དེ་ནི་དགོངས་གཞི་བླ་ན་མེད་པ་ཞིག་དེ་འདྲས་རེད། དེ་འདྲས་སོང་ཙང་དེ་ལ་ཡ་དངོས་གནས་བློ་གཟུ་བོར་གནས་པ་ཅིག་གིས་བལྟས་པ་ཡིན་ན། དེ་ལ་ཡ་སྐྱོན་འཛུགས་ཡ་རྩ་བ་ཉིད་ནས་མེད་བསྡད་པ་ཞིག་དངོས་གནས་རྒྱ་བོད་གཉིས་ཀ་ནི་པའི་ཁེ་ཕན་ཡོད་པ་གཅིག་དང་གང་ལྟར་ཡིན་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཁོར་ཡུག་དེ་གས་དེ་ནི་པའི་སྲུང་སྐྱོབ་དང་ཨ་ནི་པའི་ཆོས་རིག་འཛིན་སྐྱོང་གོང་ནས་གོང་འཕེལ་ཡོང་ཡ། འོ་ད་དེ་གཅིག་ཞུས་པ་ཡིན། ལྷག་པར་དུ་ད་ང་ཚོས་གཅིག་དེ་ཞུས་པ་ཡིན། 1959་ལ་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་བཙན་བྱོལ་དུ་བོད་མི་ཨ་ནི་པའི་འབུམ་ཕྲག་དེ་འདྲའི་མང་ཕེབས་ཡོད་རེད། དེ་དུས་རྒྱ་གར་གཞུང་ནས་དཔེ་མི་སྲིད་པའི་མཐུན་འགྱུར་དང་ད་ལྟ་ས་གནས་འདི་ནས་ཐག་ཉེ་ས་ལ་མི་ས་མ་རི་ཟེར་ཡ་དང་དེ་ཚོ་ཨ་ནི་དེ་ནས་ཐག་ཉེ་པོ་ཞེ་པོ་ཅིག་རེད། ཁ་སང་ང་ཚོ་མི་ས་མ་རི་ནས་ཡོང་རེད། དེ་འདྲ་སོང་མི་ས་མ་རི་ལ་ད་ལྟ་ཡིན་ནའི་བླ་མ་ཀེམ་ཟེར་ནས་ཨ་ནི་ས་གནས་ཀྱི་མིང་ད་ལྟ་ཡོད་རེད། དེ་ཚོ་ག་རེ་བྱས་ནས་བླ་མ་ཀེམ་ཟེར་ཐོགས་པ་རེད་ཟེར་ན། དེ་དུས་ཨ་ནི་བོད་ནས་མར་ཕེབས་མཁན་དེ་ཚོ་དེ་བཞུགས་པ་ཡིན་ཙང་ཨ་ནི་དེ་བླ་མ་དེ་ཚོ་བཞུགས་པ་རེད་ཟེར་ནས་བླ་མ་ཀེམ་ཟེར་ནས་ད་ལྟ་ཡིན་ནའི་དེ་འདྲ་འདུག་དེ་འདྲ་སོང་ཙང་ད་རྒྱ་གར་གཞུང་ནས་མི་ད་སྣེ་ལེན་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དེ་ཚོ་དཔེ་གོ་སྒྲིག་དང་དེ་ཚོ་ཞེ་པོ་གནང་བ་རེད། ད་བོད་ཀྱི་ནི་བཙན་བྱོལ་བའི་ཐོག་ལ་ཞེ་པོ་ཞེ་པོ་གནང་བ་རེད། ལགས་སེ། དེ་དང་གཅིག་མཚུངས་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་བླ་ན་མེད་པ་ག་རེ་རེད་ཟེར་ན། ནཱ་ལེནྡྲ་ཡི་བཞེད་གཞུང་། Indian Ancient Knowledge ཟེར་ནས་སྐུ་མདུན་རྟག་ཏུ་བཀའ་གནང་གི་ཡོད་རེད། ནཱ་ལེནྡྲ་ཡི་བཞེད་གཞུང་འདི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དཔེ་ཅིག་ད་མཁས་གྲུབ་ཚོས་པཎྜི་ཏ་དེ་ཚོས་ཀྱི་ཨ་ནི་དཔེ་ཅིག་དགོངས་པ། ཨ་ནི་དཔེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་ཡ་རྒྱ་གར་གྱི་མཁས་པ་ཚོས་ཅིག་དཔེ་འགྲེལ་བཤད་སྐྱོན་བཞག་དུས་ཙམ་པ་ལ་ཞེ་པོ་ཅིག་ནཱ་ལེནྡྲ་ཡི་དཔེ་རིག་གཞུང་ཕྱུག་པོ་ཧ་ལས་ཡ་རྒྱ་གར་གྱི་ཨ་ནི་དཔེ་ཅིག་ད་ཅིག་དཔེ་འདི་ཆགས་བསྡད་ཡོད་རེད། ཁྱད་ནོར་རབ་ཆགས་བསྡད་ཡོད་དེ། བོད་ཀྱི་ཨ་ནི་གངས་ཅན་གྱི་ལྗོངས་ནས་དེ་འཛིན་སྐྱོང་སྤེལ་གསུམ་གནང་ནས་མི་རབས་དུ་མའི་རིང་ལ་ཡ་དུས་ད་ལྟ་བར་དུ་དེ་དཔེ་གསོན་པོ་བྱས་ནས་འདུག་པའི་དཔེ་འཛིན་སྐྱོང་དེ་སུས་བྱས་ཡོད་ཟེར་ན། བོད་གངས་ཅན་ལྗོངས་ཀྱི་ཨ་ནི་དཔེ་མཁས་གྲུབ་ཚོས་གནང་བ་ནང་བཞིན་ཅིག་སུ་གཅིག་གིས་གནང་མཁན་བྱུང་ཡོད་མ་རེད། དེ་ཡིན་ཙང་ཞེ་པོ་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྗེས་བླ་ན་མེད་པ་དེ་འདྲ་ཆགས་ཡོད་རེད། མ་འོངས་པ་ལ་ད་ལྟའི་གནས་སྟངས་ནང་བཞིན་བྱས་པ་ཡིན་ན་བོད་ནང་ལོགས་ལ་ཅིག་དེ་གའི་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱབ་ཡ་ལ་ཨ་ནི་དེ་གའི་རང་དབང་མེད་པ། སོ་སོའི་སྐད་ཡིག་ཚུན་ཆད་ལ་ཅིག་དེ་གའི་རང་དབང་མེད་པ། དེ་འདྲའི་གི་དཀའ་ངལ་ནང་ལ་གནས་བསྡད་ཡོད་རེད། ད་འདིའི་གནས་སྟངས་དེ་ངེས་པར་དུ་འགྱུར་བ་འགྲོ་དགོས་ཀྱི་རེད། འོ་ད་འདི་ཁོང་ཚོ་ལ་ཞུས་པ་ཡིན། ད་དེ་རིང་ཅིག་གོམ་བགྲོད་མཇུག་སྒྲིལ་ཉི་མ་བདུན་རིང་ལ་འདུག་གོམ་པ་བསྐྱོན་བྱས་གོམ་བགྲོད་ད་ལྟ་རང་མཇུག་སྒྲིལ་གྲུབ་ཙམ་རེད་ཤག་བྱས་ཙང་ལྷན་རྒྱས་ཚོས་ད་རིང་༸གོང་ས་མཆོག་གིས་ད་ཅིག་སྔོན་མ་བཙན་བྱོལ་ལ་ཕེབས་པའི་སྐབས་ཀྱི་དུས་ཚོད་འདི་ཚོ་རྗེས་དྲན་གནང་བྱས་ནས། ཨ་ནི་གོམ་བགྲོད་ཅིག་གནང་བ་དེ་བཀའ་དྲིན་ཆེ་ཞུས་པ་དང་ཆབས་ཅིག་ཨ་ནི་ང་ཚོ་ཡར་དུས་ཚོད་བཏོན་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། སུད་སི་ན་ཡོད་པའི་རི་ཀོན་ཆོས་འཁོར་དགོན་པ་ཕྱག་བཏབ་ནས་མི་ལོ་50་ཐམ་པ་འཁོར་བའི་དུས་དྲན་མཛད་སྒོའི་དབུ་བཞུགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་མཛད་རྒྱུ་ཡིན་པ་དང་། རི་ཀོན་ཆོས་སྒར་དགོན་པ་ནི་སུད་སིར་ཡོད་པའི་བོད་མི་ཚོར་དམིགས་པའི་དགོན་པ་ཞིག་ཆགས་ཡོད་པ་སོགས་ཀྱི་སྐོར་རི་ཀོན་དགོན་པའི་མཁན་པོ་དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་སུ་རྣམ་རྒྱལ་ཤཱསྟྲི་ལགས་ནས་གནས་འདྲི་ཞུས་པ་འདི་གསན་རོགས་གནང་། སུད་སི་ན་ཡོད་པའི་རི་ཀོན་ཆོས་འཁོར་དགོན་ཐོག་མར་ཕྱག་བཏབ་ནས་ད་ལོ་ལོ་50་འདུག་བྱས་འཁོར་འགྲོ་གི་ཡོད་རེད། ཨ་ནི་ད་ལོ་སྤྱི་ཟླ་9་པའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་ནས་ཨ་ནི་ལོ་50འི་མཛད་སྒོ་འདུག་བྱས་གོ་སྒྲིག་གནང་ཡས་ཀྱི་གསར་འགོད་གསལ་བསྒྲགས་ཤིག་འདུག་གནང་ཤག་དེ་དང་འབྲེལ་བའི་སྐོར་ལ་ཡ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་ལ་ཡ་ང་ཚོ་ཞལ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། མཁན་རིན་པོ་ཆེ་དང་པོ་དེ་ལ་ད་ལྟ་ང་ཚོ་སུད་སི་ན་ཡོད་པའི་རི་ཀོན་ཆོས་འཁོར་དགོན་འདི་ཐོག་མར་ག་འདྲས་བྱས་ཕྱག་བཏབ་ཡོད་ན་འདིའི་བྱུང་རབས་ལོ་རྒྱུས་སྙིང་བསྡུས་གསུང་རོགས་གནང་། ཐོག་མར་ག་རེ་ཞུ་དགོས་རེད། རི་ཀོན་ཆོས་འཁོར་དགོན་འདི་ཐོག་མར་ད་དེ་བོད་རིགས་བོད་མི་ཚོ་དེ་66་གྲངས་ནང་ལོགས་ལ་གཞིས་ཆགས་ཕེབས་ནས་ཨ་ནི་དེ་ཡ་བོད་མི་ཚོ་གི་དགོས་མཁོ་དང་བསྟུན་ནས་དང་པོ་ས་གནས་དེ་ལ་ད་ཁུན་རི་ཀོན་ཟེར་ནས་བཟོ་གྲྭ་ཟེར་བོད་པ་མང་པོ་ཞིག་གིས་ཕྱག་ལས་གནང་ས། ཨ་ནི་ཁོ་རང་བོད་པའི་ཐོག་ལ་ཤ་ཞེན་ཡོད་པ་དང་དེ་འདྲས་བྱས་ནས་ད་བོད་པ་ཚོ་ལ་དགོས་མཁོ་དང་བསྟུན་ནས་ཨ་ནི་ཅིག་གིས་སོ་སོའི་ཆོས་དང་རིག་གཞུང་ཉར་ཚགས་བྱེད་ཡ་ཅིག་དེ་འདྲས་ཅིག་ཡོད་ན་ཡག་པོ་འདུག་ཟེར་ཡ་ཅིག་ཁོ་རང་གིས་དེ་འདྲའི་སྐད་ཆ་བྱུང་བ་ཡིན་ཙང་ད་འདི་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་ཞུས་པ་ཡིན་ན། ཡ་ད་ཏན་ཏན་དོན་དག་གནད་སྨིན་པོ་ཡག་པོ་ཡོང་གི་རེད་ཞུས་ཚེ་ཁོ་རང་གིས་དགོངས་སྐོར་ཞུས་པ་ནང་བཞིན་ཨ་ནི་སྐྱབས་མགོན་མཆོག་གིས་བཀའ་སློབ་ལམ་སྟོན་ཕེབས་ནས་ཨ་ནི་ཆེད་དུ་གཉེར་ནས་དེ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཚོགས་འདུ་དེ་ཚོ་བཏང་ན་ཨ་ནི་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁན་པོ་ཐོག་མ་བསྐོ་བཞག་གནང་ནས་ཨ་ནི་དང་མ་འོ་ད་ཆགས་ཡ་རེད། འདི་ཐོག་མ་འདུག་སེ་ཆགས་པ་རེད། དེ་ནས་མཁན་རིན་པོ་ཆེ་ད་ད་ལྟ་ལོ་རྒྱུས་འདུག་སྟེ་མཁན་པོ་རིམ་པ་འདུག་བྱས་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་གནང་ནས་ཕ་གིར་ཕེབས་བཞུགས་ཤག་ཅིག་དགོན་པའི་ནང་གི་ད་ཅིག་ནམ་རྒྱུན་གནང་སྒོ་དེ་གི་འདི་ད་སྤྱིར་བཏང་ནམ་རྒྱུན་བོད་པའི་དགོན་པའི་ནང་གི་གནང་སྒོ་ནང་བཞིན་ཅིག་རེད་པས། ཡང་དཔེར་ན་ཡང་ཅིག་ནུབ་ཕྱོགས་ནང་ལ་ཡང་ཅིག་བོད་པའི་ད་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མང་པོ་ཡོད་རེད་བ། ཡང་ཆོས་ཚོགས་འདྲ་པོ་ཅིག་རེད་པས། ཁོ་ག་འདྲ་བྱས་པ་རེད། སྤྱི་ཡོངས་ཀྱི་ཞུས་པ་ཡིན་ན། ད་ག་རེ་ཞུ་དགོས་རེད། ང་ཚོ་གཞུང་འབྲེལ་རང་གི་དེབ་སྐྱེལ་གནང་ཡ་དེ་institutions ལབ་ནས་ད་ཅིག་ག་རེ་ཞུ་དགོས་རེད། ང་ཚོ་སློབ་གཉེར་གྱི་བསྟི་གནས་འདྲ་བོ་ཅིག་དེ་འདྲའི་ཐོག་ནས་ངོ་བོའི་ཐོག་ནས་གནང་ཡོད་རེད་ལ། དེ་ལ་དམིགས་བསལ་གཉིས་ཀ་ཡོད་རེད། གཉིས་ཀ་ཡོད་པ་དེ་ག་རེ་ལབ་ན། ང་རང་ཚོ་སྲོལ་རྒྱུན་དང་མཐུན་པའི་ཆོས་ཕྱོགས་ཀྱི་ཅིག་ང་རང་ཚོ་ཞབས་རིམ་སྨིན་དྲུག་ཞུ་ཡག་གིས་མཚོན་པའི་དེ་ག་དེ་ད་ང་ཚོ་དེ་དགོན་པ་ཆོག་གྲྭ་མཁན་པོས་ཁྲིད་པའི་ཨ་ནི་ང་ཚོ་བརྒྱད་ཙམ་དགེ་འདུན་པ་དེ་རིས་མེད་ཀྱི་དགེ་འདུན་བརྒྱད་ཙམ་ཆོས་ལུགས་ཚང་མའི་ནང་ལོགས་ལ་བྱས་ཏེ་བསྡོམས་བྱས་དགེ་འདུན་བརྒྱད་ཙམ་ཡོད་རེད། དེ་ང་ཚོའི་ངོས་ནས་གཙོ་བོ་དོན་དག་གཅིག་དེ་སྲོལ་རྒྱུན་གྱི་ཐོག་ནས་ང་རང་ཚོ་ཞབས་རིམ་སྨིན་དྲུག་ཞུ་ཡག་དང་ད་ཅིག་གི་མི་ཤི་རྐྱེན་འདས་བྱུང་བ་ན་སྨོན་ལམ་གསུང་ཡག་དང་དེ་གས་དེ་ཆ་ཚང་གཅིག་རེད། ཡིན་ནའི་གཙོ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་དགོངས་གཞི་ལྟེ་བ་དེ་ ད་ཅིག་ང་རང་ཚོ་ད་དུས་རབས་21སླེབས་ཡོད་པ་ཡིན་ཙང་ད་ཅིག་གི་ཆོས་དད་ཡོད་པའི་ཐོག་ནས་དེའི་སྒང་ལ་ཨ་ནི་ནང་ཆོས་ཨ་ནི་གོ་རྟོགས་སྤེལ་ཡ་དང་ང་རང་ཚོ་གི་ཨ་ནི་ཅིག་གི་རིག་གཞུང་ཡིན་ནའི་ཁོ་རྒྱབ་ལྗོངས་དེ་གི་དེ་ཚང་མ་ག་རེ་ཡིན་པ་ཞིག་གསལ་པོ་ཤེས་པའི་ཐོག་ནས་ཨ་ནི་ཅིག་གི་གཞོན་སྐྱེས་ཚོ་ལ་མི་ཉམས་རྒྱུན་འཛིན་དང་ཨ་ནི་བརྒྱུད་སྤེལ་གནང་ཡ་དང་དེ་འདྲའི་ཆ་ནས་ལས་འགན་གཅིག་དགོན་པའི་དགེ་འདུན་པ་ཚོ་ངོས་ནས་འདི་གནང་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཅིག་འདི་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ནང་ཆོས་འདི་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་དང་ཨ་ནི་ཚན་རིག་དང་མཉམ་དུ་ག་རེ་ཟེར་དགོས་རེད་དེ་གནང་བྱས། རྒྱུ་མཚན་བཀོད་སྟངས་དང་དེ་ག་དེ་ཚང་མ་ཨ་ནི་ཅིག་གི་ཚན་རིག་དང་མཉམ་དུ་བྱས་ནས་འགྲོ་ཐུབ་ན་ཡག་པོ་ཡོད་པ་དེ་དེ་འདྲས་ཀྱི་ཐུགས་བཞེད་ཐོག་ནས་དེ་ལ་Science with Dharma ཟེར་ཡག་གི་ལས་གཞི་ཅིག་ཤུགས་ཆེ་རུ་དེ་ལོ་10གི་གོང་ལ་ཨ་ནི་ཞེ་དྲག་གི་དགོན་པ་ཁག་ལ་དགེ་རྒན་བཏང་ཡག་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་འདུག་ཟེར་ནས་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་དེ་དེ་བཞིན་བྱས་ནས་དེ་ད་ག་ནང་བཞིན་བོད་ཀྱི་ནང་ཆོས་ལ་ཨ་ནི་ག་རེ་ཞུ་དགོས་རེད། དོ་སྣང་ཡོད་མཁན་ཨ་ནི་ཅིག་གི་ནུབ་ཕྱོགས་པ་ཚོ་ཡིན་ན་ཡང་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལ་སློབ་སྦྱོང་གནང་ས་གི་ཨ་ནི་ཡང་ཅིག་གི་དེབ་ཀློག་ཡག་དང་དེ་འདྲའི་ཆ་ནས་ཡང་དཔེ་མཛོད་ཁང་ཡོད་རེད་དགོན་པ་ལ། ཨ་ནི་ད་ག་ནང་བཞིན་གྱི་ཡང་ང་ཚོ་དེ་ལ་ས་གནས་ས་ཐོག་གི་ཡང་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཚོ་ལ་གཞོན་སྐྱེས་ཡིན་ནའི་རེད། ཁོ་རང་ཚོ་ཡང་སློབ་ཚན་གྱི་ནང་ལོགས་ནས་བོད་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་སྐོར་ཁོ་རང་ཚོ་ལ་ཡང་གསལ་བཤད་ཞུ་ཡག་འདྲ་པོ་དང་དེ་འདྲའི་སྐོར་ལ་ཡིན་ནའི་ད་ང་ཚོས་འདུག་ཟེར་ནས་རེ་འདུན་བྱས་ནས། སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་ད་ཅིག་གི་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་ཨ་ནི་ཅིག་སྲོལ་རྒྱུན་དང་དེང་རབས་ཀྱི་གཉིས་ཀའི་ལ་ཕར་ག་རེ་ཟེར་དགོས་རེད། མཐུད་ས་ཀྱི་ཟམ་པ་བཟོ་འདྲ་ཅིག་བྱེད་ཐུབ་ཡག་གི་འབད་རྩོལ་རེ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་མཁན་རིན་པོ་ཆེ་ད་སྤྱིར་བཏང་ད་ལོ་50འདུག་བྱས་སོང་བའི་རྒྱུན་དེ་ལ་ཡ་ཅིག་དགོན་པའི་ནང་གི་ད་ཅིག་གནང་སྒོ་མང་པོ་ཅིག་ལ་ཏན་ཏན་འགྱུར་བ་འདུག་བྱས་ད་ཡར་རྒྱས་ཀྱི་འགྱུར་བ་མང་པོ་ཕྱིན་ཡོད་ཀྱི་རེད། དེའི་ནང་ནས་ད་དཔེར་ན་ཅིག་སུད་སི་ནང་ལ་ཡ་བོད་པའི་མི་འབོར་ཡ་ད་ཅིག་ལོ་ནས་ལོ་ནས་ཡ་ད་གྲངས་ཀ་མང་དུ་མང་དུ་འགྲོ་ཙ་ནས་ཅིག་དགོན་པ་དང་ཅིག་སུད་སི་ནང་ཡོད་བོད་མིའི་གི་བར་དུ་གི་ད་ཅིག་ཕར་ཚུར་ཅིག་ང་ཚོ་སྤྱིར་བཏང་གཞིས་ཆགས་སྡེ་བ་ནང་བྱས་ནས་ད་དགོན་པ་ཡོད་ས་ལ་ཡ་མི་མང་ཚོ་བཅར་ཡས་ལ་སོགས་པ་དང་ཡང་དགོན་པའི་མི་མང་ཚོར་ཕར་ད་ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་གི་གནང་སྒོ་གནང་ཡས་དང་ད་ཅིག་དཔེར་ན་ཅིག་གི་དུས་ཆེན་ཆེ་བཞི་དེ་ཚོ་སྲུང་བརྩི་གནང་ཡས་དང་ལ་སོགས་དེ་ཚོ་ཅིག་གི་ག་འདྲ་གནང་བཞུགས་ཡོད་ན། ལགས་འོང་། ད་རྩ་བའི་གི་བོད་རིགས་མི་མང་གི་གཞུང་འབྲེལ་གྱི་ཚོགས་པ་གཅིག་བྱས། ཨ་ནི་དགོན་པ་དེ་ད་ང་རང་ཚོ་གཞུང་འབྲེལ་རང་དགོན་པ་ཡིན་ཙང་མི་མང་རང་གི་དགོན་པ་བྱས། ཨ་ནི་མི་མང་གི་གཅིག་གི་དངོས་གནས་དེ་གི་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་གནང་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་ཅིག་ང་རང་ཚོ་བོད་ནང་ལོགས་ལ་ཛ་དྲག་གི་གནས་བབ་བྱུང་བ་ལ་བརྟེན་ནས་ཨ་ནི་མཆོད་འབུལ་སྨོན་ལམ་ཨ་ནི་མི་མང་རང་གིས་གོ་སྒྲིག་གནང་བ་འདི་ག་དེ་ཕལ་ཆེར་ཚོགས་ས་དེ་གཙོ་བོ་ད་དགོན་པ་རང་ལ་ཚོགས་གནང་གི་ཡོད་རེད། བྱས་ཙང་དེ་འདྲས་ཅིག་བྱས། དེ་དེ་བཞིན་བྱས་ནས་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་ནི་བུད་མེད་དང་ཨ་ནི་བུད་མེད་ལྷན་ཚོགས་དང་སུད་སི་བུད་མེད་ལྷན་ཚོགས་དང་དེ་འདྲས་ཀྱི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྒེར་སོ་སོ་དང་དེ་འདྲས་ཀྱི་ཐོག་ནས་ཡང་ཞབས་རིམ་སྨིན་དྲུག་ཞུ་ཡ་དང་དེ་འདྲས་ཀྱི་ང་རང་ཚོ་བསྟན་སྲིད་ཞབས་རིམ་སྒྲུབ་ཡ་དང་དེ་གས་དེ་ཨ་ནི་ཉེ་ཆར་གྱི་ནས་ད་ང་རང་ཚོ་ད་མི་མང་རང་གིས་འགན་འཁྱེར་ནས་མ་ཧཱ་གུ་རུ་བསྟན་སྲིད་ཞབས་རིམ་༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་དེ་འདྲས་བྱས་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་དགོན་པ་རང་ལ་ད་ཚོགས་ཀྱི་ཡོད་མ་རེད། དེ་ཡིན་ནའི་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཕྱག་རོགས་ཞུ་ཡ་དང་དེ་གའི་དེའི་ཐོག་ནས་བོད་རིགས་མི་མང་རང་གིས་འགན་འཁུར་བྱས་དེ་གནང་གི་ཡོད་རེད། བྱས་ཙང་དེ་དགོན་པ་དང་མི་མང་བར་དུ་གི་འབྲེལ་བ་དེ་ཨ་ནི་ཞེ་པོ་ཡག་པོ་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་དགོན་པའི་ངོས་ནས་ཨ་ནི་ཅིག་གི་བོད་ཡིག་སློབ་གྲྭ་ཁག་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་བོད་ཀྱི་ནང་ཆོས་སློབ་ཚན་མི་འདྲ་བའི་ཐོག་ནས་སློབ་ཁྲིད་བྱེད་ཡ་དང་། ཨ་ནི་ངའི་མཁན་པོའི་ངོས་ནས་ཡང་ཚང་མ་དེ་དགོན་པ་རང་ལ་ཅིག་ས་ཐག་རིང་པོ་ཡིན་ན་ཚང་མ་ཕེབས་ཐུབ་ཀྱི་མེད་པ་ཡིན་ཙང་དེ་འདྲ་ལ་བལྟས་ནས་ཡང་ཅིག་གི་ཚོགས་ཆུང་ཁག་མང་པོ་25ལྷག་ཙམ་ཅིག་ཡོད་རེད། ཨ་ནི་ཡང་ས་གནས་སོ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 ་ལ་བཅར་བྱས་ཡང་ནང་ཆོས་ངོ་སྤྲོད་ཞུ་ཡ་དང་། དེ་འདྲ་རེད། ཨ་ནི་ད་ག་ནང་བཞིན་གྱི་གཞོན་སྐྱེས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡང་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་རང་གི་ལས་རིམ་དེ་འདྲ་གོ་སྒྲིག་ཞུས་ནས་མཚམས་མཚམས་དགོན་པ་ལ་གནང་གི་ཡོད་རེད། མཚམས་མཚམས་ཡང་གཞན་དག་ཛུ་རིག་སྡེ་བ་གནང་གི་ཡོད་རེད། མཚམས་དེ་འདྲའི་ས་གནས་དམིགས་བསལ་གྱི་ངེས་ཅན་དེ་འདྲ་ལ་གོ་སྒྲིག་གནང་བྱས། ཚོགས་པ་ཁག་གིས་གོ་སྒྲིག་གནང་གི་རེད། དེ་དུས་སྒང་ལ་ང་ཚོ་ད་གཙོ་བོ་ད་མཁན་པོ་བཅར་གྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཡང་ཆོས་ལུགས་ཁག་གི་ཨ་ནི་དགེ་འདུན་པ་འོས་ཤིང་འཚམས་པ་བྱས་ནས་ཡང་འདུག་སེ་བཅར་གྱི་ཡོད་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་གི་བོད་རིགས་མི་མང་དང་དགོན་པའི་བར་གྱི་འབྲེལ་བ་དེ་ཨ་ནི་ཅིག་གི་ཞེ་པོ་ཅིག་ཡག་པོ་ཨ་ནི་དངོས་གནས་ག་རེ་ཟེར་དགོས་རེད། ལོ་རེ་ནས་ལོ་རེ་ད་ཡར་རྒྱས་ཨ་ནི་ག་རེ་ཞུ་དགོས་རེད། ཚགས་ཚུད་རུ་འགྲོ་ཡ་དང་ཡར་རྒྱས་ཞེ་དྲག་ཡོད་པ་བྱས་ནས་མཐུན་ལམ་དང་གང་ཅིའི་ཐོག་ནས་ཡག་པོ་ཡོད་ཞུ་ཡ་ཡིན། དེ་ནས་མཁན་རིན་པོ་ཆེ་ད་ད་ལོ་འདུག་བྱས་ལོ་50་འཁོར་བའི་ཕ་གིའི་མཛད་སྒོ་གནང་གི་ཡོད་རེད། ད་ཅིག་ལོ་50འི་མཛད་སྒོའི་ནང་ལ་ཡ་ཅིག་དགོན་པའི་ཕྱོགས་ནས་མཛད་རིམ་ག་འདྲ་ག་རེ་ཡང་འདི་ལ་ཡ་ཅིག་མི་མང་གིས་ཡང་ཅིག་དགོན་པ་ལ་ཡ་ད་ཁ་སང་མཐུན་འགྱུར་དང་འབྲེལ་ནས་མཛད་སྒོ་གནང་ཡ་ལ་སོགས་པ་དེ་འདྲ་ཡོད་ན་ག་འདྲ་ཡིན་ནམ། ལགས། ད་སྤྱིར་བཏང་ད་ལྟ་གསར་འགོད་གསལ་བསྒྲགས་ནང་སྤེལ་བ་ནང་བཞིན་གྱི་མཛད་རིམ་ཆེ་ཁག་བཞི་ཙམ་ཅིག་ཡོད་རེད། ཡོད་པ་འདི་སྤྱི་ཡོངས་ཀྱི་ཆ་ནས་གཞུང་འབྲེལ་ཚོགས་པ་གལ་ཆེ་ཤོས་འདི་ད་བོད་རིགས་མི་མང་གི་ཕྱག་རོགས་ཞུ་ཡ་དེ་ལས་རིམ་ཚང་མ་ལ་ཕྱག་རོགས་གནང་གི་ཡོད་རེད། ཨ་ནི་ད་མཛད་སྒོ་འདི་དགོན་པ་ལ་ཐོག་མར་ཆོས་ཕྱོགས་ཀྱི་མཛད་སྒོ་དེ་བྱས། ཨ་ནི་དུས་སྟོན་གྱི་དགའ་སྟོན་མཛད་སྒོ་དེ་ཨ་ནི་ཝེན་ད་ཐུ་ལ་བྱས། དེ་ནི་ང་ཚོ་བོད་རིགས་མི་མང་དང་མཉམ་དུ་བྱས་ནས་ཡར་གསོལ་འདེབས་ཞུས་རྗེས་ཨ་ནི་ཞལ་བཞེས་ཐོབ་ནས་ཨ་ནི་གསུང་ཆོས་བཀའ་དྲིན་སྩལ་ཡ་འདི་ཛུ་རིག་ལ་བྱས་ནས་གསུང་ཆོས་ག་རེ་ཟེར་དགོས་རེད། ཕྱག་དཔེ་གསུམ་ཙམ་ཅིག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་། ཨ་ནི་ག་རེ་ཞུ་དགོས་རེད། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བྱས། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བྱས་ནས་དེ་ཡི་གསུང་ཆོས་བཀའ་དྲིན་སྩལ་ཡ་འདི་གཙོ་བོ་ད་བོད་རིགས་མི་མང་དང་གསོལ་འདེབས་མཉམ་དུ་ཞུས་རྗེས་འདུག་ཞུ་གི་ཡོད་རེད། ཨ་ནི་དེ་མིན་པའི་མཛད་རིམ་གཅིག་འདི་ད་ག་རེ་ཞུ་དགོས་རེད། ས་གནས་རང་ལ་སུད་སི་རང་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་ཐེབས་རྩ་གི་ལས་ཁུངས་ཡོད་རེད། བྱས་ཙང་དེ་ཡིན་ཙང་དེ་འདྲའི་ཨ་ནི་མཐོ་རིམ་སློབ་གྲྭ་བྱས། ཨ་ནི་ག་རེ་ཞུ་དགོས་རེད། དགའ་ལྡན་ཕོ་བྲང་གི་དགེ་རྩ་བྱས། ཨ་ནི་ད་ག་ནང་བཞིན་གྱི་དགོན་པ་བྱས་མཉམ་རུབ་ཀྱི་ཐོག་ནས་ཨ་ནི་མཐོ་རིམ་ཁག་ལ་དེ་མི་མང་རང་ལ་མ་རེད། ཨ་ནི་གཙོ་བོ་དེ་སློབ་ཕྲུག་ཚོ་དང་ཨ་ནི་ད་ག་ནང་བཞིན་གནད་ཡོད་སྐུ་མགྲོན་ཚོ་ལ་བྱས་ནས་ཨ་ནི་བརྗོད་གཞི་དེ་ད་ལྟ་ཀུན་ཁྱབ་ཨ་ནི་འགྲོ་བ་མིའི་རིན་ཐང་དང་ཨ་ནི་ཤེས་ཡོན་བརྗོད་གཞི་དེའི་ཐོག་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡ་འདུག་ཟེར། ད་གཙོ་ཆེ་ཆེ་སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ཞུ་བ་ཡིན་ན་ཨ་ནི་དེ་དང་མཛད་སྒོའི་ཐོག་ལ་ཡིན་ནའི་མཛད་སྒོའི་ཐོག་ལ་ཝེན་ད་ཐུ་ལ་མཛད་སྒོའི་ཐོག་ལ་ཕྱག་རོགས་གནང་མཁན་དེ་བོད་རིགས་མི་མང་བྱས། ཨ་ནི་ད་ག་ནང་བཞིན་སུད་བོད་མཛའ་འབྲེལ་ཚོགས་པ། ད་ག་ནང་བཞིན་ཨ་ནི་སུད་སི་བོད་མིའི་ཚོགས་པ། ཨ་ནི་ད་ག་ནང་བཞིན་གྱི་ཡུ་རོབ་གཞོན་ནུ་ལྷན་ཚོགས་བྱས་བྱས་ཨ་ནི་ཚང་མས་ཀྱི་མཉམ་རུབ་ཐོག་ནས་ཕྱག་རོགས་གནང་གི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་མཁན་རིན་པོ་ཆེ་ད་ཅིག་ལོ་50་གི་ད་ཅིག་དཔེར་ན་ཅིག་རྟེན་འབྲེལ་མཛད་སྒོ་རྒྱས་པོ་ཞིག་གནང་དགོས་དུས་ཙང་ནས་གྲ་སྒྲིག་གི་ལས་དོན་དེ་གི་ཕལ་ཆེར་ད་ལྟ་ནས་དབུ་འཛུགས་གནང་ཡོད་ཀྱི་རེད། ད་གྲ་སྒྲིག་ལས་དོན་དེ་གི་རྣམ་པ་ཚོ་ག་འདྲ་ག་འདྲ་རེད་ཞིག་ད་ལྟའི་ཆ་ལ་ག་འདྲ་འགྲོ་བསྡད་ཀྱི་ཡོད་ན། སྤྱི་ཡོངས་ཀྱི་ག་རེ་ཞུ་དགོས་རེད། ད་གྲ་སྒྲིག་ག་རེ་ཞུ་དགོས་རེད། གྲ་སྒྲིག་དེ་ག་དེ་ཡག་ཐག་ཆོད་རེད་ཅེས་འགྲོ་བསྡད་ཀྱི་ཡོད། རྩ་བའི་ད་ང་ཚོ་དགོན་པ་རང་གི་ཐོག་ནས་ལས་ཁུངས་ནས་གནང་དགོས་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་མི་མང་དང་མཉམ་དུ་ག་ཚོད་གོ་བསྡུར་གནང་ཡ་རེད། ཨ་ནི་ད་ག་ནང་བཞིན་དེ་རིགས་གྲ་སྒྲིག་ལས་དོན་དེ་ག་དེ་ཨ་ནི་ཅིག་འགོ་བཙུགས་ཡ་དེ་སྔ་ས་ནས་འགོ་བཙུགས་རྗེས་ད་གལ་ཆེ་ཤོས་དེ་ད་ང་ཚོའི་ངོས་ནས་གནད་འགག་ཆེ་ཤོས་དེ་ད་ལོ་50་འཁོར་བའི་ཨ་ནི་བོད་རིགས་མི་མང་སྤྱི་ལ་ཨ་ནི་ལེགས་སྐྱེས་བཟོ་རེ་འདི་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་རྩ་བའི་ད་ང་རང་ཚོ་མང་པོ་ཞེ་པོ་ཅིག་དུས་འཁོར་དབང་ཆེན་དང་དེ་འདྲའི་སྐབས་ལ་ཕར་བཅར་གྱི་ཡོད་རེད། དེ་ཡང་ཡིན་ནའི་བགྲེས་སོང་མང་པོ་ཞེ་པོ་ཅིག་ཨ་ནི་ཡང་རྒྱ་གར་རང་ལ་ཕེབས་མ་ཐུབ་ཡ་དང་བཅར་མ་ཐུབ་ཡ་དང་ཨ་ནི་དེ་འདྲའི་གི་གནས་བབ་ཡོད་ཡིན་ཙང་ད་ང་ཚོའི་ངོས་ནས་གཙོ་བོ་དེ་དེ་འདྲའི་གི་དམིགས་ཡུལ་ཞུས་ནས་ད་མང་ཚོགས་ལ་ལེགས་སྐྱེས་ཆེ་ཤོས་དེ་ཨ་ནི་ལོ་50་གི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་དངོས་སུ་མཇལ་ཡ་དང་གསུང་དངོས་སུ་ཐོས་བྱས་ཨ་ནི་དངོས་གནས་དེ་འདྲ་ཅིག་བྱུང་ཐུབ་ཡ་དེ་དམིགས་ཡུལ་བཞག་ཡིན་པ་དེ་ང་ཚོ་སྔ་ས་རང་ནས་ཨ་ནི་ཅིག་གསལ་འདེབས་ཞུ་ཡ་གི་མཚོན་པའི་ཨ་ནི་གོ་སྒྲིག་བྱེད་ཡ་དང་ཨ་ནི་ཚོགས་འདུ་ཚོགས་ཡ་དང་དེ་ག་དེ་ཚང་མ་ད་ལས་དོན་དེ་ག་དེ་ཡག་ཐག་ཆོད་འགྲོ་བཞིན་པ་ཡིན། ད་དུང་ཡིན་ནའི་ད་ད་ལྟ་ཟླ་བ་6་ལྷག་ཙམ་ཡོད་རེད། དེ་སྒང་ལ་ཞུ་དགོས་ཡ་མང་པོ་ཞིག་ཡོད་རེད། དེ་ག་དེ་ཡིན་ནའི་བང་ཆུང་རེད་དེ་ཡག་པོ་ཞེ་པོ་ཅིག་བསྒྲིགས་བྱས་ད་གྲ་སྒྲིག་ལེགས་གྲུབ་ཡོང་ཡ་ཅིག་གི་ག་རེ་ཞུ་དགོས་རེད། ཡིད་ཆེས་དང་རེ་བ་ཚང་མ་ཞུ་གི་ཡོད་ཞུ་ཡ་ཡིན། ལགས་ལགས་སོ། མཁན་རིན་པོ་ཆེ་ད་རིང་ང་ཚོ་འདུག་བྱས་དུས་ཚོད་ནང་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་ཨ་ནི་ལོ་50་འཁོར་བའི་གི་ད་དུས་ཚིགས་མཛད་སྒོ་དང་འབྲེལ་བའི་སྐོར་ལ་བཀའ་མོལ་གནང་བ་དེ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ཁ་སང་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་དམ་དྲག་སྣ་ཚོགས་བྱས་པ་དེ་བརྒྱུད་ནས་མི་ཚོས་བྱང་ཀོ་རི་ཡའི་ དམར་ཤོག་གི་སྲིད་འཛིན་ཀིམ་ཇོང་ཨན་རྒྱ་ནག་ལ་འཚམས་འདྲིར་ཕེབས་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དེ་ཤག་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨན་རྒྱ་ནག་ལ་འདུག་འཚམས་འདྲི་གཟིགས་སྐོར་ཕེབས་ཤག་ཟེར་གནས་ཚུལ་དེ་དངོས་གནས་རེད་ཅི་རེད་པས། ད་ལྟ་སུ་གང་ཅིག་གིས་གསལ་པོ་དེ་ཤེས་ཀྱི་ཡོད་མ་རེད་དེ་ལས་ཡིན་ནའི་ད་ད་རིང་རྡོ་བ་ལ་ཡ་ཅིག་ཞིབ་འཇུག་བྱེད་མཁན་དང་དེ་ཚོ་མང་ཆེ་ཟེར་ཡ་བྱས་ན་ཕལ་ཆེར་ཡིན་ན་ཀིམ་ཇོང་ཨུན་རྒྱ་ནག་ལ་ཡ་ད་འདས་པའི་ཉི་མ་གཉིས་ནང་ལོགས་ལ་ཡ་ཕལ་ཆེར་སླེབས་ཡོད་ས་རེད། ད་རིང་ཕར་ཕྱིན་ཡོད་ས་རེད་ཟེར་བྱས་བཤད་ཀྱི་འདུག་ད་དེ་གཙོ་བོ་དེ་ཡིན་ན་ཅིག་གི་རྒྱ་ནག་ལ་ཡ་ག་རེ་བདུན་ཕྲག་གཅིག་ཙམ་གོང་ནས་རྒྱ་ནག་དང་བྱང་ཀོ་རི་ཡ་གི་ས་མཚམས་རྡོ་བ་ལ་ཡ་ཟམ་པ་དེ་ཚོར་དམ་དྲག་བྱེད་ཡ་དང་རྡོ་བ་ཅིག་སྲུང་སྐྱོབ་ཀྱི་རྡོ་བ་ཅིག་གི་འདི་ཡོ་ལ་འཐེན་ཡ་དང་འདི་མང་པོ་ཞིག་བྱས་ཡོད་པ་འདྲ། དེས་མ་ཟད་ཡིན་ན་ཨ་ནི་ཁ་སང་འདི་ཉིན་ཁ་དེ་ད་དེ་ཁོ་རང་རི་ལི་དེ་ཡོང་པའི་ཉིན་ཁ་དེ་ཡིན་ན་ཨ་ནི་རྦད་དེ་རི་ཟམ་པ་གང་རྦད་དེ་འགྲོ་ལམ་དེ་ཚོ་ད་བཀག་ཨ་ནི་རི་ལི་གཞན་པ་གང་ག་བཀག་དེས་མ་ཟད་པེ་ཅིན་དང་ཨ་ནི་རྒྱ་ནག་བྱང་ཤར་འགྲོ་སའི་རི་ལི་དེ་ཚོ་མང་པོ་ཞིག་བཀག་དེ་དེའི་རྗེས་ལ་ཡིན་ན། ད་ཕ་གིའི་རྒྱ་ནག་ལ་ཡ་པེ་ཅིང་ལ་ཡ་ཡིན་ན་ཨ་ནི་གཞུང་གི་ད་མགྲོན་ཁང་ག་ཚོད་རེད་གལ་ཆེ་ཤོས་ཅིག་ཏེའོ་ཡི་ཛའོ་ཟེར་ཅིག་ཡོད་རེད། ཏེའོ་ཡི་ཐའི་ཟེར་མཁན་ཅིག་འདིའི་ཡིན་ན་ཨ་ནི་དམ་དྲག་དེ་ཚོ་ཞེ་པོ་ཅིག་ནམ་རྒྱུན་ལས་ཆེ་འདུག་ཨ་ནི་དེས་མ་ཟད་ཡིན་ན་པེ་ཅིང་གི་གཞུང་ལམ་ཆེ་ཆེ་དེ་ཚོའི་སྒང་ལ་ཡ་ཐེངས་མ་གཅིག་གཉིས་ཅིག་ཡིན་ན་རྒྱ་ནག་གི་ག་ཚོད་རེད་ད་ཅིག་ཉེན་རྟོག་མི་སྣ་དང་ཨ་ནི་མོ་ཊ་དང་དེ་ཞེ་པོ་ཅིག་སྲུང་སྐྱོབ་འོག་ལ་ཡ་ད་གང་ལྟར་མི་སྣ་གལ་ཆེ་ཆེ་ཕར་ཚུར་ཕྱིན་པའི་འདི་མཐོང་ཡ་འདུག་འདུག་ད་རེས་གལ་སྲིད་ཡིན་ན་རྒྱ་ནག་ལ་ཡ་ད་ཕྱི་རྒྱལ་གྱི་དཔོན་རིགས་འདི་མཐོ་པོ་ཞེ་པོ་འདི་སྲིད་འཛིན་སོག་པོ་འདི་གཞན་པ་འདི་གས་སླེབས་ཡོད་མ་རེད། དེ་འདྲ་སོང་ཙང་མང་པོ་ཅིག་ཡིན་ན་ད་ཚོད་དཔག་ག་འདྲས་བྱས་པ་ཡིན་ན་ཀིམ་ཇོང་ཨུན་ཕ་གིར་པེ་ཅིན་སླེབས་ཡོད་ས་རེད་ཟེར་བྱས་བཤད་ཀྱི་འདུག་ད་ཡང་ཁ་ཤས་ཟེར་བྱས་ན་བྱང་ཀོ་རི་ཡ་གི་དཔོན་རིགས་མཐོ་པོ་གཞན་པ་ཅིག་སླེབས་མེད་འགྲོ་ཟེར་བྱས་ཟེར་མཁན་དེ་འདུག་དེ་ལས་ཡིན་ནའི་མང་ཆེ་ཟེར་ཡ་བྱས་པ་ཡིན་ན་བྱང་ཀོ་རི་ཡའི་དཔོན་རིགས་གཞན་མཐོ་པོ་ག་ཚད་ཡིན་པ་ཡིན་ན་ལས་རྒྱ་ནག་གཞུང་གིས་ཕལ་ཆེར་སྣེ་ལེན་ད་ག་སེ་ཞུ་གི་མ་རེད། དམ་དྲག་ད་ག་སེ་བྱེད་ཀྱི་མ་རེད། སྲུང་སྐྱོབ་ད་ག་སེ་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་ད་བྱང་ཀོ་རི་ཡ་ཡིན་ན། འགོ་ཁྲིད་ཀིམ་ཇོང་ཨུན་ཡིན་ན་ཕལ་ཆེར་ཕ་གིར་སླེབས་ཡོད་པ་དེ་ཧ་ལམ་རེ་ཅིག་ཕལ་ཆེར་གཏན་འཁེལ་བ་རེད་འདུག་ད་དེ་གལ་སྲིད་སླེབས་ཡོད་པ་ཡིན་ན་ག་ཚོད་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཡིན་ན་ཀིམ་ཇོང་ཨུན་ཁོ་རང་2011ལོ་ལ་ཡ་ཡིན་ན་ད་དམར་ཤོག་གི་འགོ་ཁྲིད་གཙོ་བོ་ཆགས་པའི་རྗེས་ལ་ཡིན་ན་ད་ལྟ་བར་དུ་ཕྱིའི་རྒྱལ་ཁབ་ཚང་མ་སུ་གང་ཅིག་ལ་འགྲོ་མྱོང་ཡོད་མ་རེད། བྱས་ཙང་ད་རིང་ཕྱིན་པ་དང་པོ་ཆགས་ཀྱི་ཡོད་མ་ཟད་ད་རྒྱ་ནག་ལ་ཕྱིན་པ་ཡིན་ན། ཕལ་ཆེར་ཚོད་དཔག་ར་བྱས་པ་ཡིན་ན་ད་གཙོ་བོར་དམིགས་ཡུལ་དེ་ཡིན་ན་ཞི་ཅིན་ཕིང་དང་ཐུག་ཡག་ཡིན་པ་དེ་ཕལ་ཆེར་གཏན་འཁེལ་བ་རེད། བྱས་ཙང་གལ་སྲིད་ཞི་ཅིན་ཕིང་དང་ཐུག་པ་ཡོད་ཡིན་ན་ལས་ད་ལྟ་བར་དུ་ཡིན་ན་ཀིམ་ཇོང་ཨུན་ཨ་ནི་བྱང་ཀོ་རི་ཡའི་འགོ་ཁྲིད་བྱས་པའི་རྗེས་ལ་ཡིན་ན་ཕྱིའི་རྒྱལ་ཁབ་སུ་གཅིག་གིས་ཡིན་ན་འགོ་ཁྲིད་མཐོ་ཤོས་དེ་དང་ཐུག་མྱོང་མེད་པ་འདྲ། བྱས་ཙང་ད་དེ་གཅིག་གི་གསར་འགྱུར་གསར་པ་ཞེ་དྲག་ཆགས་ཀྱི་ཡོད་རེད། འདི་གཅིག་ད་ག་རེ་ཞུ་དགོས་རེད། གསར་འགྱུར་གསར་པ་ཡིན་པས་མ་ཚད་གཅིག་ད་ཤ་ཨ་མི་རི་ཀ་དང་གྲོས་མོལ་བྱེད་འགྲོ་ཡོད་རེད། དེ་འདྲའི་སྐད་ཆ་བྱུང་སྐོར་བྱས་ཙང་ད་རིང་གི་འཚམས་གཟིགས་འདི་རྒྱ་ནག་ལ་ཕེབས་དགོས་དོན་དང་ད་ག་ནང་བཞིན་དོན་སྙིང་འདི་ཆེ་ལོས་རེ་ཆགས་ཡོད་ན། དོན་སྙིང་ཆེན་པོ་ཞེ་པོ་ཅིག་རེད། ཨ་ལས་དང་པོ་དེ་རྒྱ་ནག་རང་ནས་བཤད་པ་ཡིན་ན་ལས་ཀིམ་ཇོང་ཨུན་རྒྱ་ནག་གི་ཨ་ནི་དཔོན་པོ་དང་པོ་ཆགས་པ་དང་ལྷག་པར་དུ་ཡིན་ཞི་ཅིན་ཕིང་ཡིན་ན་རྒྱ་ནག་འགོ་ཁྲིད་ཆགས་པའི་རྗེས་ལ་ཡིན་ན། ད་ག་ད་ཅིག་མ་བཏང་ད་བྱང་ཀོ་རི་ཡ་གི་གཉེན་ས་གཙོ་བོ་རྒྱ་ནག་རེད། དེ་ལ་ཡིན་ན་ལས་བྱང་ཀོ་རི་ཡའི་བྱེད་སྟངས་འདི་ལ་ཡ་རྒྱ་ནག་གི་འདོད་པ་མེད་པ་བྱས་བྱས་ལྷག་པར་དུ་ཡིན་ན་ཞི་ཅིན་ཕིང་གི་འདོད་པ་མེད་པ་བྱས་བྱས་ཡིན་ན་ད་ལྟ་བར་དུ་འདི་གཉེན་དང་མ་འདྲ་ཡིན་ན། རྒྱ་ནག་གི་ད་ཞི་ཅིན་ཕིང་ཁོ་རང་སྲིད་འཛིན་ཆགས་ནས་བྱང་ཀོ་རི་ཡ་ལ་ཕྱིན་ཡོད་མ་རེད་ལ། ད་ལྟ་བར་དུ་ཡིན་ན་ཨ་ནི་མང་པོ་ཅིག་ཟེར་ཡ་བྱས་པ་ན་ཨ་ནི་ཀིམ་ཇོང་ཨུན་རྒྱ་ནག་ལ་ཡ་ཡོང་མ་བཅུག་ཡ་དེ་ཞི་ཅིན་ཕིང་གིས་ཡོང་བཅུག་ཡོད་མ་རེད་ཞེས་བཤད་སྐོར། ད་དེ་སྔོན་ལ་ཡ་ཀིམ་ཇོང་ཨུན་གྱི་པ་ཕ་དེ་ཡིན་ན་ད་གང་ལྟར་རི་ལི་བསྡད་བྱས་འདི་གསང་བའི་བཟོ་འདྲ་བྱས་ཡོང་ཨ་ནི་ཕར་ཕྱིན་པ་ད་ག་རྒྱ་ནག་གསལ་བསྒྲགས་བྱས། གང་ལྟར་དེ་སྔ་རྒྱ་ནག་གི་ད་ག་ཚོད་བྱང་ཀོ་རི་ཡའི་འགོ་ཁྲིད་གཙོ་བོ་དེ་ཡིན་ན་འགྲོ་ས་ད་རྒྱལ་ཁབ་གཅིག་གཉིས་ཅིག་ལས་ཡོད་མ་རེད། གཙོ་བོ་དེ་ཡིན་ན་རྒྱ་ནག་ཆགས་བྱས་ཡིན་ན་ག་དུས་ཡིན་ན་རྒྱ་ནག་འགྲོ་གི་རེད། བྱས་ཙང་ཀིམ་ཇོང་ཨུན་ད་ལྟ་བར་དུ་ཡོང་བཅུག་ཡོད་མ་རེད། ད་ད་རིང་ཡོང་བཅུག་གལ་སྲིད་ད་རིང་གནས་ཚུལ་དེ་དངོས་གནས་ཡིན་པ་ཡིན་ན་ཡོང་བཅུག་ཡོད་ནའི་རེད། ཞི་ཅིན་ཕིང་སྐད་བཏང་ཡོད་ནའི་རེད། ཀིམ་ཇོང་ཨུན་གྱིས་ཡོང་གི་ཡོད་ལབ་ཡིན་ནའི་རེད། ག་རེ་ཡིན་ནའི་གང་ལྟར་དོན་དག་གཙོ་བོ་དེ་ཡིན་ན་ཁ་སང་ཨ་ནི་ཀིམ་ཇོང་ཨུན་གྱིས་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་ཐུག་གི་ཡིན་ཞེས་ཁོ་རང་གི་རེ་བ་བཏོན། བཏོན་པ་དེ་ལ་ཡ་ལམ་སང་ད་ག་ཡིན་ན་ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་ཐུག་ན་འགྲིག་གི་རེད་ཟེར་ལབ་བྱས། ད་དེ་གྲོས་མོལ་དེ་མོས་མཐུན་བྱས་པའི་རྗེས་ལ་ཡིན་ན་ཨ་ནི་ད་གྲོས་མོལ་དེ་མ་བྱས་གོང་ལ་ཡ་ད་ག་འདྲ་རྒྱ་ནག་དེ་ཡིན་ན་དེ་དཀྱིལ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཙང་གྲོས་མོལ་དེའི་ཆེད་དུ་ཡིན་ན་ཕལ་ཆེར་ཕྱིན་པ་རེད་ཟེར་མང་ཆེ་ཅིག་གིས་ཚོད་དཔག་བྱེད་ཀྱི་འདུག་ལ། ད་རིང་དེ་ཕ་གིར་ཕྱིན་པ་དེ་ཡིན་ན་ཀིམ་ཇོང་ཨུན་ད་རྒྱལ་སྤྱིའི་ཐོག་ལ་ད་ལྟ་བར་དུ་དཔེ་ངས་ད་གིན་ཞུས་པ་ནང་བཞིན་སུ་གང་རྒྱལ་ཁབ་ག་པ་ལ་འགྲོ་མྱོང་མ་རེད། དཔོན་རིགས་སུ་གང་ཐུག་ཡག་མེད་པ་དེ་འདྲ་ཡིན་ན་གློ་བུར་ཐོབ་རྒྱག་ལ་ཡ་ཡིན་ན་ད་རྒྱ་ནག་ལ་འགྲོ་ཡག་གོ་སྐབས་བྱུང་། ཞི་ཅིན་ཕིང་ཐུག་ཡག་གོ་སྐབས་བྱུང་། དེ་མ་ཟད་ཡིན་ན་ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཕལ་ཆེར་ཐུག་སྲིད་པ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ཝེ་པོ་དྲ་རྒྱའི་ཐོག་ལ་དྲ་མིང་ལ་ ལྷོ་ཕྱོགས་ཟླ་བ་ཞེས་པའི་སློབ་གྲྭར་བསྐྱོད་པའི་སྐབས་སུ་བོད་པ་དང་ཡུ་གུར་བའི་སློབ་ཕྲུག་རྣམས་ངོ་ཤེས་ཆགས་པ་དང་། སྤྱི་ཚོགས་ནང་གྲངས་ཉུང་མི་རིགས་གཉིས་པོར་དབྱེ་འབྱེད་བྱས་པའི་རྩོམ་ཡིག་ཞིག་ཐོན་པར་ལྟ་ཀློག་བྱེད་མཁན་མང་པོ་ཞིག་བྱུང་ཡོད་འདུག་ཀྱང་། རྗེས་སུ་རྩོམ་ཡིག་དེ་ནག་བསུབ་བཏང་ཡོད་པ་སོགས་ཀྱི་སྐོར་བསོད་ནམས་དབྱངས་མཚོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རྒྱ་སྐད་སྤྱོད་སའི་ཝེ་པོ་དྲ་ཚིགས་སྟེང་ལ་དྲ་རྒྱའི་མིང་ལ་ལྷོ་ཕྱོགས་ཟླ་བ་ཟེར་བས། སང་ཉིན་ང་རང་གི་གནས་སྟངས་གང་འདྲ་ཆགས་མིན་ཤེས་ཀྱི་མེད་པར་བརྟེན། ངའི་སྒེར་གྱི་མྱོང་བ་ཐུང་ཙམ་ཤོད་རྒྱུ་ཡིན་ཞེས་འགོ་བཙུགས་ཏེ། སློབ་ཆེན་ལ་མ་བསྐྱོད་པའི་སྔོན་ལ། མོ་རང་ལོ་གཅིག་གི་རིང་གྲངས་ཉུང་མི་རིགས་ཀྱི་མཚམས་སྦྱོར་སློབ་གྲྭར་སློབ་སྦྱོང་བྱས་པའི་སྐབས། བོད་རིགས་སློབ་ཕྲུག་བཅུ་གྲངས་ཤིག་དང་ཡུ་གུར་བའི་སློབ་ཕྲུག་30་ལྷག་དང་མཉམ་དུ་ཡོད་ཅེས་བཤད་ཡོད། དེ་ནི་ཁོང་གི་མི་ཚེའི་ནང་རིག་གཞུང་མི་འདྲ་བའི་མི་དང་འབྲེལ་འདྲིས་བྱུང་བ་ཐེངས་དང་པོ་དེ་ཡིན་ཞེས་བཀོད་ཡོད་པ་དང་། མོ་རང་གི་ཉལ་ཁང་གཅིག་པ་བོད་པ་དེས་ཟི་ཁྲོན་གྱིས་འདང་ཡོད་པའི་རྒྱ་སྐད་ཡག་པོ་ཤེས་ཀྱི་ཡོད་པ་དང་། ཉལ་ཁང་གཅིག་པའི་བོད་པར་ཕ་ཡུལ་ནས་རྩམ་པ་དང་ཤ་སྐམ་པོ་འབྱོར་བའི་སྐབས། སློབ་གྲྭའི་ཉལ་ཁང་དུ་མཉམ་ཟ་མཉམ་འཐུང་བྱེད་ཀྱི་ཡོད་ཅེས་བཤད་འདུག་དགུན་དུས་སློབ་གྲྭའི་འཛིན་ཁང་ལ་དྲོད་ཆེན་པོ་མེད་སྐབས། བོད་པའི་འཛིན་གྲོགས་ཚོ་ལ་བལ་ལས་བཟོས་པའི་ཉལ་ཆས་རྐང་པར་གཏུམ་རྒྱུ་ཡག་པོ་ཡོད་པ་དྲན་གསོ་བྱས་ཤིང་། རྩོམ་པ་པོའི་མིང་ལ་ཀྲང་ཟེར་བ་དང་། རང་ལོ་23་སོན་པའི་གཙུག་ལག་སློབ་གྲྭ་ཐོན་ཚར་ཙམ་ཡིན་པ་དང་། དབྱིན་ཇིའི་དགེ་རྒན་ཡིན་འདུག་རྒྱལ་ཡོངས་ངོ་སྤྲོད་ལག་འཁྱེར་ཐོག་ལ་ཁོང་ནི་ནང་སོག་ནས་ཡིན་པ་བྲིས་ཡོད་ཅེས་བཤད་ཡོད་ལ། ཁོང་གི་ཕ་ཡང་གཞུང་འབྲེལ་ཐོག་ནས་ནང་སོག་ནས་ཡིན་པ་དང་། ཕ་མ་གཉིས་ཀས་རྒྱ་སྐད་ལས་ཤེས་ཀྱི་མེད་པ་བཞིན། མོ་རང་གིས་རྒྱ་སྐད་མ་གཏོགས་སོག་སྐད་ཤེས་ཀྱི་མེད་པ་རེད་འདུག་སློབ་གྲོགས་ཡུ་གུར་པ་རྣམས་ཀྱི་སྐོར་ལ། ཤིན་ཅང་སློབ་ཕྲུག་རྣམས་ཀྱིས་ཉལ་ཁང་ནང་རྩིག་པའི་མཛེས་ཆ་རི་མོ་ཡོད་པའི་ཤོག་བུ་དག་མཐའ་རྒྱན་བཏང་པ་མ་ཟད། ཁག་ཅིག་གིས་སོ་སོའི་གོམས་གཤིས་མཚོན་ཆེད་ཞྭ་ལྭར་གདན་ཆེན་པོ་བཏིངས་པར་བརྟེན། ཁོང་ཚོའི་ཉལ་ཁང་དང་མོ་རང་གི་ཉལ་ཁང་གི་རྣམ་པར་ཁྱད་པར་ཆེན་པོ་ཚོར་གྱི་ཡོད་ཅེས་བཤད་ཡོད། སློབ་གྲྭར་གུང་སེང་ཆེ་ཤོས་ནི་ཁ་ཆེ་ཨིད་དུས་ཆེན་སྐབས་སུ་ཡིན་པ་དང་། སྐབས་དེ་དུས་ཡུ་གུར་བ་དང་ཀ་ཛག་སློབ་ཕྲུག་ཚོས་སྲོལ་རྒྱུན་མི་རིགས་ཀྱི་གོས་དང་མགོ་རྒྱན་བཏགས་ཏེ། འཛིན་གྲྭ་གཞན་གྱི་སློབ་ཕྲུག་ཚོར་འཚམས་འདྲི་ཞུས་པ་དང་། ཡུ་གུར་བའི་ཕྱུ་པ་དང་ཞོ་མངར་ཟས་མཉམ་དུ་བཟས་པ་དང་། ཡུ་གུར་སྐད་ཀྱི་ནང་ཕན་ཚུན་སྐད་ཆ་བཤད་པའི་སྐབས་མོ་རང་ལ་ཡང་སྤྲོ་སྣང་ཆེན་པོ་སྟེར་གྱི་ཡོད་ཟེར་བ་དང་། སློབ་གྲྭར་ཡོད་སྐབས་མི་རིགས་མི་འདྲ་བའི་ཁྱད་པར་བསམ་མྱོང་མེད་པའི་ཁར། ཤིན་ཏུ་དོ་སྣང་བྱེད་རྒྱུའི་མྱོང་བ་ཞིག་ཏུ་བརྩིས་ཡོད་ཅེས་བྲིས་འདུག་རྩོམ་པ་པོ་ཀྲང་གཙུག་ལག་སློབ་གྲྭར་ཐོག་མར་འཛུལ་བའི་སྐབས། སླར་ཡང་ཤིན་ཅང་པ་གཅིག་དང་ཉལ་ཁང་གཅིག་པ་ཆགས་ནས་དགའ་ཚོར་བྱུང་ཡོད་ཀྱང་། གནས་སྟངས་གུ་དོག་ཏུ་ཕྱིན་པའི་སྐོར་འདི་ལྟར་བཤད་ཡོད། ཡུ་གུར་པའི་སློབ་ཕྲུག་གིས་ཉིན་གཅིག་ལ་ཁ་ཆེའི་ཞལ་འདོན་ཐུན་ཆད་མེད་འདོན་པ་ནས། ཞལ་འདོན་ཐུན་ཉུང་དུ་ཉུང་དུ་བཏང་བ་དང་། ཞལ་འདོན་གྱི་ཐུན་དང་མཉམ་དུ་སེམས་གུ་ཡངས་ལྷོད་ལ་ཁྱད་པར་ཆེན་པོ་ཤོར་ཡོད་ཅེས་བཤད་འདུག་དེ་ནས་པེ་རི་སིའི་གནོད་འཚེའི་དོན་རྐྱེན་བྱུང་བའི་རྗེས་སུ། གཙུག་ལག་སློབ་གྲྭའི་དགེ་རྒན་དང་སློབ་སྟོན་པས་བདེ་འཇགས་སྲུང་སྐྱོབ་ཆེད་དུ་འགྲུལ་བཞུད་བྱེད་རྒྱུ་མེད་པ་དང་། མགོ་རས་གྱོན་པ་མཐོང་ནས་ལམ་ཁའི་ཐོག་གཞན་གྱི་སེམས་ནང་སྡང་སེམས་སླེབས་རྒྱུ་རེད་ཟེར་བ་དང་། འགོ་ཁྲིད་ཚོས་ཉལ་ཁང་གཅིག་པ་ཁ་ཆེ་བར་སོ་ལྟ་བྱེད་མཁན་མི་བཞག་ཐབས་བྱས་ཡོད་ཀྱང་། ཁོ་ཚོའི་སེམས་ནང་སོ་ལྟ་བྱེད་འདོད་མེད་པར་བརྟེན་རྫུན་བཤད་པ་དང་། ཉལ་ཁང་གཅིག་པས་ཞལ་འདོན་བྱེད་རྒྱུ་མཚམས་འཇོག་བྱས་པ་དང་། མགོ་རས་གྱོན་རྒྱུ་མཚམས་འཇོག་བྱས་པ། ཁ་ཆེའི་གསུང་རབ་ཁུ་རཱན་ལ་ལྟ་རྒྱུ་མཚམས་འཇོག་བྱས་པ་རེད་ཅེས་བརྗོད་འདུག་ཉིན་ཞིག་སློབ་གྲོགས་ཁ་ཆེ་བ་ངུས་ནས་ཡོང་སྟེ། ཉེན་རྟོག་པས་མགོ་རས་གྱོན་ན་སློབ་གྲྭ་ནས་ཕྱིར་འབུད་གཏོང་རྒྱུ་ཡིན་ཟེར་བ་དང་། ཕ་མས་མགོ་རས་ཕུད་དགོས། སློབ་སྦྱོང་གལ་ཆེན་པོ་རེད་ཟེར་གྱི་འདུག་ཅེས་བརྗོད་ཡོད། རྩོམ་པ་པོ་ཀྲང་ཡང་གྲངས་ཉུང་མི་རིགས་ཤིག་ཡིན་ཟེར་བ་དང་། འདས་ལོར་པེ་ཅིང་དུ་བུད་མེད་ཀྱི་ཟབ་སྦྱོང་ཅིག་ལ་བསྐྱོད་པའི་སྐབས། ངོ་སྤྲོད་ལག་འཁྱེར་སྟེང་ལ་སོག་ཡིག་བྲིས་པ་དཔོན་པོས་མཐོང་སྐབས། མོ་རང་ལ་ང་ཚོས་ཁྱོད་ཚོ་འདྲ་བའི་མི་ལ་ངོས་ལེན་བྱེད་མི་ཐུབ། མགྲོན་ཁང་ནང་ལ་ཡང་སྡོད་ས་རག་གི་མ་རེད་ཟེར་བའི་སྐབས། རྩོམ་པ་པོས་མི་ག་འདྲ་ལ་ཟེར་གྱི་ཡོད་པའི་དྲི་བ་བཏང་པའི་སྐབས། འགོ་ཁྲིད་དེས་ཁྱེད་ཚོ་ནི་ནང་སོག་དང་ཤིན་ཅང་གི་མི། བོད་མི་བཅས་རེད། ས་གནས་ཉེན་རྟོག་ཁང་དུ་སྒྲིག་ཁྲིམས་ཡང་ལོགས་སུ་ཡོད་རེད་ཅེས་བརྗོད་འདུག་སྐབས་དེ་དུས་རྩོམ་པ་པོས་ཁྱད་མཚར་བའི་སྒྲིག་གཞི་དེ་དག་དངོས་གནས་དང་རྫུན་གང་ཡིན་གསལ་པོ་ཤེས་ཐུབ་མེད་པ་དང་། ཕྱོགས་གཅིག་ནས་མི་སེར་ལ་བརྩིས་པ་དང་། ཕྱོགས་གཞན་ནས་སྤྱིར་བཏང་གི་མི་ལ་དབྱེ་འབྱེད་བྱེད་སྟངས་བར་འགལ་བ་ཞིག་མཐོང་འདུག་དེ་རྗེས་གསར་འགྱུར་ནང་དངོས་སུ་མཐོང་བ་དང་། དེ་ནས་བདེན་པ་ཡིན་པ་བཤད་འདུག་རྩོམ་པ་པོ་ཀྲང་ནི་སོག་རིགས་ཡིན་པ་ལས། སོག་རིགས་ཡིན་པའི་ངོས་འཛིན་དང་འདུ་ཤེས་མེད་མཁན་ཞིག་ཡིན་འདུག་པས། རྒྱ་ཧན་མི་རིགས་ཁྲོད་འཚར་ལོངས་བྱུང་བ་དང་། རྒྱ་སྐད་བཤད་པ། ཧན་གྱི་སློབ་གྲྭར་བསྐྱོད་པའི་རྐྱེན་གྱིས་ཡིན་ཀྱང་། རིམ་པས་ཉམས་མྱོང་བསགས་པ་བརྒྱུད། ང་རང་སྐྱེ་ས་སྐྱེ་ཡུལ་གྱི་རྐྱེན་པས་འཚོ་བའི་གནས་སྟངས་གུ་དོག་ཏུ་ཕྱིན་མཁན་ཞིག་ཡིན་པ་ཡིད་ཆེས་རྙེད་སོང་ཅེས་བྲིས་ཡོད། མི་རིགས་གཞི་རྩར་བཞག་པའི་དབྱེ་འབྱེད་དང་མཐོང་ཆུང་ཁག་ཐོག་མར་སློབ་གྲོགས་ཚོ་དང་། དེ་ནས་སྒེར་གྱི་ཉམས་མྱོང་བརྒྱུད་བཤད་པའི་རྗེས་སྤྱི་ཚོགས་དྲ་རྒྱའི་ཐོག་རྩོམ་ཡིག་བཀོད་པའི་རྗེས་སུ། དེ་ལྟ་བུའི་ཉམས་མྱོང་འཕྲད་མཁན་རྒྱ་ནག་ནང་མང་པོ་ཡོད་པ་ཤེས་འདུག་ལ། རྒྱ་ནག་གི་ནང་སོག་གི་གནམ་ཐང་དུ་ངོ་སྤྲོད་ལག་འཁྱེར་བཤེར་བའི་སྐབས་སུ་མི་རིགས་གྲངས་ཉུང་ལ་བྱེད་སྟངས་མི་འདྲ་བ་མེད་ཀྱང་། ཤི་ཨན་གྱི་གནམ་ཐང་དུ་ཟུར་དུ་བཞག་གི་ཡོད་པ་དྲན་གསོ་ཐེབས་འདུག་རྩོམ་པ་པོས་རྒྱལ་ཁབ་འདི་ཅི་འདྲའི་ཡ་མཚན་པ་ལ། ལག་པ་ཕྱོགས་གཅིག་ནས་རྒྱལ་ཁབ་ལ་དགའ་ཞེན་དགོས་པ་བཤད་ཀྱི་ཡོད། ལག་པ་གཞན་ནས་རྒྱབ་ནས་ཁྱེད་རང་ལ་གྲི་རྒྱག་གི་ཡོད། དེ་ནི་ཁྱེད་རང་ནི་ང་ཚོའི་ནང་མི་ཡིན་ཟེར་བ་དང་དུས་མཉམ་དུ་མི་སེར་གྱི་རིམ་པ་དམའ་ཤོས་སུ་བཞག་པ་རེད་ཅེས་བཤད་ཡོད། མོ་རང་གི་དྲ་རྒྱའི་ཐོག་མཁས་དབང་ཞིག་གི་སྐོར་ལ་འཕྲིན་བཀོད་པའི་རྗེས་སུ་སྒེར་གྱི་ཡིག་འབྲེལ་གྱི་ནང་མོའི་ནང་མི་གསོད་ཀྱི་ཡིན་ཟེར་བ་དང་། འཇིགས་སྐུལ་རིང་ལུགས་པས་བཙན་གཡེམ་བྱས་བཅུག་དགོས་པའི་སྡིགས་ར་སྦྱོར་བ་ནི་འཇིགས་སུ་རུང་བའི་ཉམས་མྱོང་ཞིག་ཏུ་གྱུར་སོང་ཅེས་བརྗོད་འདུག་རྩོམ་ཡིག་དེའི་ནང་གི་ནང་དོན་ནི་རྒྱ་ནག་ནང་བཀག་འགོག་བྱས་པའི་བརྗོད་གཞི་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་ཨ་མི་རི་ཀ་དང་པ་ཀི་སི་ཐན་བར་གྱི་འབྲེལ་བ་སྐྱོ་རུ་སོང་ཡོད་པའི་སྐབས་དེར། ཨ་མི་རི་ཀའི་སྲིད་གཞུང་གིས་པ་ཀི་སི་ཐན་གྱི་ཚོང་ལས་ཁག་ཅིག་གིས་རྡུལ་ཕྲན་མཚོན་ཆའི་ཆེད་དུ་བེད་སྤྱོད་གཏོང་རྒྱུའི་རྒྱུ་ཆ་ཚོང་གཉེར་བྱེད་ཀྱི་ཡོད་པའི་ནག་ཉེས་སྐྱོན་འཛུགས་ཐོག་ནས་ཚོང་ལས་དེ་དག་ལ་དཔལ་འབྱོར་ཉེས་ཆད་བརྒྱབ་ཡོད་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱི་ཚོང་ལས་ཁང་ཁག་བདུན་གྱིས་རྡུལ་ཕྲན་ཚོང་གཉེར་བྱས་ཡོད་པའི་ཉེས་འཛུགས་འོག་ནས་དཔལ་འབྱོར་གྱི་ཉེས་ཆད་བཅད་ཡོད་པ་རེད། ཨ་རིའི་ཚོང་འབྲེལ་ལྷན་ཁང་གི་བཟོ་ལས་དང་བདེ་འཇགས་ལས་ཁང་གིས་ཁྱོན་བསྡོམས་ཚོང་ལས་སྡེ་ཁག་23ལ་དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུའི་མིང་ཐོ་ནང་བཅུག་ཡོད་པ་དང་། དེའི་གྲས་ནས་སུའུ་ཌན་ནས་ཚོང་གཉེར་ཁང་ཁག་15དང་སིང་ག་པོར་ནས་གཅིག་པ་ཀི་སི་ཐན་ནས་བདུན་བཅས་ཡིན་ཡོད་པ་རེད། ཐོ་གཞུང་དེའི་ནང་བཀོད་པའི་ཚོང་ལས་སྡེ་ཁག་རྣམས་ཀྱིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱལ་ཡོངས་བདེ་འཇགས་དང་ཕྱི་སྲིད་ཀྱི་གནད་དོན་ཐོག་ནས་གནོད་པ་ཆེ་བའི་ལས་འགུལ་སྤེལ་ཡོད་པར་ངོས་འཛིན་བྱས་ཡོད་པ་དང་། དེ་ལྟ་བུའི་ཐོ་གཞུང་ནང་བཀོད་རྗེས་ཨ་མི་རི་ཀ་དང་མཉམ་དུ་དམིགས་བསལ་གྱི་ལག་འཁྱེར་མ་ལེན་བར་དུ་ཚོང་ལས་བྱེད་ཆོག་གི་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱེད་སྐབས། དེ་ལྟ་བུའི་ལག་བསྟར་དེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱུན་ཅན་གྱི་ལག་བསྟར་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་འདུག་དེ་ཡང་མིང་གསལ་སྟོན་མ་མཛད་པའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཞིག་གིས་འདི་ག་རླུང་འཕྲིན་ཁང་གི་དབུས་གསར་འགྱུར་ལས་ཁུངས་ལ་བརྗོད་པར། འདི་ནི་རྒྱལ་ཁབ་བྱེ་བྲག་པར་དམིགས་ནས་བྱས་པའི་བྱ་བ་ཞིག་མ་རེད། ཐོ་གཞུང་འདིའི་ནང་བཅུག་པའི་ཚོང་ལས་སྡེ་ཁག་རྣམས་རྒྱལ་ཁབ་གང་ནས་ཡིན་མིན་ལའང་མི་ལྟ་བར་ཁོ་ཚོའི་བྱ་བ་ཅི་ཟེར་གྱི་ཡོད་པར་ལྟ་གི་ཡོད་རེད། དེ་ཡང་ཁོ་ཚོའི་བྱ་སྤྱོད་ཀྱིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱལ་ཡོངས་བདེ་འཇགས་དང་འགལ་བའི་བྱ་བ་བྱེད་ཀྱི་ཡོད་མེད་ལ་ལྟ་གི་ཡོད་ཅེས་བརྗོད་འདུག་འདི་ག་རླུང་འཕྲིན་ཁང་གིས་གོང་ཞུས་ཐོ་གཞུང་ནས་ཡོད་པའི་ཚོང་ལས་སྡེ་ཁག་ཁག་ཅིག་ལ་འབྲེལ་བ་བྱས་འདུག་ཀྱང་ད་བར་གྱི་ལན་འདེབས་བྱས་མི་འདུག་པ་ཀི་སི་ཐན་གྱིས་ཁོ་ཚོས་འདིའི་ཐད་ལ་ཤེས་རྟོགས་ཡོང་བའི་ཆེད་དུ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་ཞིབ་ཕྲའི་གནས་ཚུལ་མཁོ་སྤྲོད་བྱེད་པའི་རེ་བ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་པ་ཀི་སི་ཐན་གྱི་ཕྱི་སྲིད་ལས་ཁུངས་ཀྱིས་ཁྱབ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་ལ། པ་ཀི་སི་ཐན་གྱིས་ཡིད་ཆེས་བྱས་པ་དེ་ནི། བེད་སྤྱོད་ཚད་མི་འདྲ་བ་གཏོང་རྒྱུ་ཡོད་པའི་རྒྱུ་ཆ་གང་ཞིག་ཞི་བ་དང་ཁྲིམས་མཐུན་གྱི་ཆེད་དུ་ཚོང་གཉེར་བྱེད་རྒྱུ་ལ་དོ་དམ་མི་བྱེད་རྒྱུའི་ཡིད་ཆེས་བྱེད་ཀྱི་ཡོད། པ་ཀི་སི་ཐན་ནི་དུས་ནམ་ཡིན་ན་ཡང་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱུ་ཆ་གང་ཞིག་ཚད་མི་འདྲ་བའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པ་མཁོ་སྤྲོད་བྱེད་མཁན་ཞིག་ཡིན་ཞེས་བརྗོད་ཡོད་པ་རེད། ཚད་མི་འདྲ་བའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པའི་རྒྱུ་ཆ་ཟེར་བ་དེ་ཞི་བ་དང་དྲག་པོ་གཉིས་ཀའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པའི་རྒྱུ་ཆ་ལ་ཟེར་གྱི་ཡོད་པ་རེད། ཐེངས་འདིའི་ཉེས་ཆད་དེ་ཡིས་པ་ཀི་སི་ཐན་དེ་བཞིན་རྒྱལ་སྤྱིའི་རྡུལ་ཕྲན་མཁོ་འདོན་ཚོགས་པ་ཟེར་བའི་རྒྱལ་ཁབ་48ཀྱི་ནང་ཚུད་རྒྱུ་ལ་གནོད་པ་ཡོང་སྲིད་པ་ཞིག་ཡིན་པ་རེད། ཚོགས་པ་དེའི་ནང་ལ་པ་ཀི་སི་ཐན་འཛུལ་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད་ཀྱང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་ཡོ་རོབ་ཀྱི་མཐུན་གྲོགས་རྒྱལ་ཁབ་ཚོས་ངོས་ལེན་བྱེད་ཀྱི་མེད་པ་རེད། NSGའམ་རྡུལ་ཕྲན་མཁོ་འདོན་ཚོགས་པ་ཡིས་རྒྱལ་སྤྱིའི་ཐོག་ལ་རྡུལ་ཕྲན་མཚོན་ཆ་ཉུང་དུ་གཏོང་རྒྱུའི་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དང་། རྡུལ་ཕྲན་མཚོན་ཆ་བཟོ་རྒྱུ་ལ་བེད་སྤྱོད་བྱེད་ཐུབ་པའི་རྒྱུ་ཆ་ཚོང་འགྲེམས་དོ་དམ་བྱེད་ཀྱི་ཡོད་པ་བཅས་རེད། སྤྱི་ལོ་2016ལོར་པ་ཀི་སི་ཐན་གྱིས་ཚོགས་པ་དེའི་ནང་ཞུགས་རྒྱུ་ལ་སྙན་ཞུ་བརྒྱབ་ཡོད་ཀྱང་ད་བར་དེའི་ནང་ལ་འཛུལ་རྒྱུ་ལ་ནུས་པ་གང་ཡང་ཐོན་མེད་པ་ཞིག་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱི་རྡུལ་ཕྲན་མཚོན་ཆ་གསར་པ་བཟོ་རྒྱུའི་མ་ལག་ཡར་རྒྱས་གཏོང་བཞིན་ཡོད་པར་བློ་འཚབ་བྱེད་ཀྱི་ཡོད་པ་དང་། པ་ཀི་སི་ཐན་སྲིད་གཞུང་གིས་བྱ་སྤྱོད་དེ་རང་འགུལ་གྱི་ཐོག་ནས་མཚམས་འཇོག་ཡོང་རྒྱུ་ལ་སྐུལ་འདེད་བྱེད་ཀྱི་ཡོད་པ་རེད། སྤྱིར་པ་ཀི་སི་ཐན་དང་དེའི་ཁ་གཏད་རྒྱ་གར་གཉིས་ཀ་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་གཉིས་ཡིན་པ་དང་། འོན་ཀྱང་པ་ཀི་སི་ཐན་དེ་བཞིན་ཚགས་ཚུད་པོ་དེ་ཙམ་མེད་པའི་རྒྱལ་ཁབ་ཞིག་ཡིན་པ་མི་མང་པོས་ལྟ་ཚུལ་ཡོད་པ་དེ་ཡིས། ཁོ་ཚོའི་རྡུལ་ཕྲན་མཚོན་ཆ་རྣམས་འཇིགས་སྐུལ་རུ་ཚོགས་སོགས་དྲག་སྤྱོད་པའི་ལག་ཏུ་ཤོར་བའི་ཉེན་ཁ་ཡོད་པར་བློ་འཚབ་བྱེད་མཁན་བྱུང་ཡོད་པ་བཅས་རེད། དེ་བཞིན་དུ་པ་ཀི་སི་ཐན་གཞུང་འབྲེལ་མི་སྣ་ཡིས་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་པའི་གསང་བའི་གནས་ཚུལ་མཁོ་སྤྲོད་བྱས་ཡོད་པའི་སྐྱོན་བརྗོད་ཀྱང་ཕོག་ཡོད་པ་བཅས་རེད། སྐྱོན་བརྗོད་དེ་པ་ཀི་སི་ཐན་སྲིད་གཞུང་གིས་ཁས་ལེན་བྱས་མེད་ན་ཡང་། རྩ་བའི་ཆ་ནས་པ་ཀི་སི་ཐན་དེ་བཞིན་རྡུལ་ཕྲན་དོ་དམ་ཡག་པོ་བྱེད་ཀྱི་མེད་པའི་མིང་ཡོད་པའི་རྒྱལ་ཁབ་ཅིག་རེད། འོན་ཀྱང་པ་ཀི་སི་ཐན་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱིས་ཐེངས་འདི་སྤེལ་བའི་ཁྱབ་བསྒྲགས་ནང་ལ། རྒྱལ་ཁབ་དེའི་རྡུལ་ཕྲན་ཕྱིར་གཏོང་དོ་དམ་དང་རྡུལ་ཕྲན་ཉུང་འཕྲིའི་ལས་དོན། དེ་བཞིན་རྡུལ་ཕྲན་བདེ་འཇགས་དང་སྲུང་སྐྱོབ་བྱེད་ཀྱི་ཡོད་པ་ཀུན་གྱིས་ཤེས་གསལ་རེད། པ་ཀི་སི་ཐན་གྱིས་ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་མཉམ་ལས་བྱེད་ཀྱི་ཡོད་པའི་ལོ་རྒྱུས་ཡོད་མཁན་ཞིག་ཡིན་ཅེས་བརྗོད་ཡོད་པ་རེད། ཐེངས་འདིའི་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱི་ཚོང་ལས་ཁང་བདུན་ལ་ཉེས་པ་བཅད་པའི་གསལ་བསྒྲགས་དེ། ཡུལ་གཉིས་བར་གྱི་འབྲེལ་བ་དེ་ཆེས་སྐྱོ་ཤོས་སུ་ལྷུང་བའི་སྐབས་སུ་བྱུང་བ་ཞིག་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱིས་ཨ་མི་རི་ཀ་དང་དེའི་མཐུན་གྲོགས་རྒྱལ་ཁབ་ཚོར་རྒོལ་རྡུང་བྱེད་མཁན་དྲག་སྤྱོད་ཤོག་ཁག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། འོན་ཀྱང་པ་ཀི་སི་ཐན་གྱིས་དེ་ལྟར་བྱེད་ཀྱི་ཡོད་པར་ངོས་ལེན་བྱེད་ཀྱི་མེད་པ་ཞིག་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་ལྷོ་ཕྱོགས་བོད་པའི་འཕྲོད་བསྟེན་ཆེད་ལས་པའི་མཐུན་ཚོགས་ཀྱི་ལྷན་ཚོགས་ཤིག་གྲོང་ཁྱེར་སྦེང་ལོར་ནང་འདི་ཟླའི་ཚེས་25་ཉིན་ཚུགས་ཡོད་འདུག་པ་དང་། ལྷན་ཚོགས་དེ་ཆེད་ལས་ཀྱི་སློབ་གཉེར་བ་དང་ཆེད་ལས་ལ་དངོས་སུ་ཞུགས་པའི་བོད་རིགས་གཞོན་སྐྱེས་ཚོས་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ལྔའི་ནང་བོད་མི་ཚོར་འཕྲོད་བསྟེན་དང་འབྲེལ་བའི་རོགས་རམ་བྱེད་ཕྱོགས་ཐོག་ལ་གྲོས་བསྡུར་གནང་ཡོད་པ་སོགས་ཀྱི་སྐོར། རྒྱ་གར་ལྷོ་ཕྱོགས་དུ་ཡོད་པ་ལྷོ་སྤྱི་ཐུབ་བསྟན་ཆོས་འཕེལ་ལགས་སུ་གནས་འདྲི་ཞུས་པ་དེ་གསན་རོགས་གནང་། འདི་ཟླའི་ཚེས་25འི་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་བོད་ཁྱིམ་ཁང་དུ་ཨ་ནི་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱི་དབུ་ཁྲིད་ཀྱི་འོག་ལ་སྦེང་ལོར་ནང་ལ་འཕྲོད་བསྟེན་དང་འབྲེལ་བའི་ཆེད་ལས་སློབ་གཉེར་ཁང་ཁག་ནང་ལ་ཨ་ནི་ཕྱག་ལས་གནང་བཞིན་པ་དང་། ད་ག་ནང་བཞིན་སློབ་སྦྱོང་གནང་བཞིན་པའི་གཞོན་སྐྱེས་50་ལྷག་ཙམ་གྱི་ལྷན་འཛོམས་ཤིག་གནང་བཞག་འདིའི་སྐོར་ལ་ང་ཚོས་རྒྱ་གར་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱི་ཚོགས་གཙོ་ལྷོ་སྤྱི་སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཆོས་འཕེལ་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཕྱི་ཟླ་3་པའི་ཚེས་25འི་ཉིན་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ཆེད་ལས་མི་སྣའི་ལྷན་འཛོམས་ཤིག་འདི་ག་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་གནང་ཤག་ཨ་ནི་ལྷན་འཛོམས་འདི་གནང་དགོས་པའི་རྒྱུ་མཚན་ག་རེ་བྱུང་བ་ཡིན་ན། ད་དང་པོ་ངས་རོབ་ཙམ་འདི་རྒྱབ་ལྗོངས་འདི་ཞུས་པ་ཡིན་ན། ན་ནིང་སྤྱི་ཟླ་8་པའི་གི་2017་ལོ་ལ་ཡ་ཨ་ནི་འཕྲོད་བསྟེན་ལྷན་ཁང་གི་ཨ་ནི་ལམ་སྟོན་འོག་ལ་ཡ་ཨ་ནི་ང་ཚོ་གཞིས་ཆགས་དམིགས་བསལ་གྱི་གྲོང་ཁྱེར་ཆེ་ཁག་ནང་ཡོད་པའི་གི་ད་ཅིག་འཕྲོད་བསྟེན་མཐུན་ཚོགས་ཅིག་བཙུགས་ཐུབ་པ་ན། ད་འདི་གི་མི་མང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཕྲོད་བསྟེན་ཐོག་ནས་ཞབས་ཕྱི་ཞུ་ཐུབ་ཡ་དགེ་མཚན་ཆེན་པོ་ཡོང་གི་འདུག་ཟེར་ནས་འཕྲོད་བསྟེན་ལྷན་ཁང་རང་དུ་ལམ་སྟོན་གནང་བཞག་པ་དེ་རེད། འདི་ལམ་སྟོན་འདི་ལ་གཞི་བཞག་པའི་ཨ་ནི་ང་ཚོའི་གི་དངོས་སུ་ལག་བསྟར་བྱས་ནས། ཨ་ནི་ན་ནིང་2017་གྱི་སྤྱི་ཟླ་8་པའི་ནང་ལོགས་ལ་ཡ་འཕྲོད་བསྟེན་བཀའ་བློན་གྱིས་ཨ་ནི་འདི་འཕྲོད་བསྟེན་མཐུན་ཚོགས་དེ་སྦེང་ལོར་ལ་ཡ་དབུ་འབྱེད་གནང་རེད། སྐབས་དེ་དུས་ཀ་ནི་ང་ཚོའི་ད་ལྟ་འཕྲོད་བསྟེན་རང་གི་ཁྱད་ལས་པའི་ཕྲུ་གུ་35་ཞིག་འདུག་ཟེར་འདུ་འཛོམས་བྱུང་ཡོད་རེད། འདིའི་སྐབས་ལ་དབུ་འབྱེད་བྱས་རྗེས་ད་ད་རིང་ང་ཚོ་ད་ལྟ་མ་འོངས་ཀྱི་ལས་འཆར་ཐོག་ལ་ཡ་ཨ་ནི་ཁ་སང་ང་ཚོ་ཚེས་25་གི་ཨ་ནི་ཉིན་མོ་དེ་ལ་ཡ་ད་སྦེང་ལོར་གྲོང་ཁྱེར་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། Medical Professionals ཟེར་ད་ང་ཚོ་བོད་སྐད་ཐོག་ནས་བྱས་པ་ཡིན་ན་ག་རེ་ལབ་དགོས་རེད། ད་འདི་ཨེམ་ཆི་རང་འདྲ་ཆགས་ཀྱི་ཡོད་མ་རེད། ད་འཕྲོད་བསྟེན་ཐོག་ནས་ཡ་ད་སློབ་སྦྱོང་བྱེད་བཞིན་མཁན་གྱི་ཨ་ནི་སློབ་ཕྲུག་50་ལྷག་ཞིག་འདུ་འཛོམས་ཐོག་ནས་མ་འོངས་ལས་འཆར་ཐོག་ལ་ཡ་ཚོགས་འདུ་ཚོགས་པ་ཡིན། ད་རེས་ཀྱི་ལྷན་འཛོམས་འདིའི་ནང་ལ་ཨ་ནི་སློབ་གྲྭའི་ཕྲུ་གུ་དང་ད་ག་ནང་བཞིན་ཆེད་ལས་མི་སྣ་ག་ཚོད་ཙམ་མཉམ་ཞུགས་གནང་ཐུབ་ཡོད་པ་ཡིན་ན། ད་རིང་ལྷན་འཛོམས་འདི་ལ་ཡ་ཕལ་ཆེར་སློབ་ཕྲུག་གྲངས་50་ད་ལྟ་བྱས། འདི་ནང་ལས་ཀ་བྱེད་མཁན་བསྡོམས་ནས་ད་གང་ལྟར་ཁྱོན་60་ཡས་མས་ཅིག་གང་ལྟར་འདུག་འདུ་འཛོམས་གནང་ཡོད་རེད། འདི་འདུ་འཛོམས་གནང་འདི་ཨ་ནི་ག་རེ་ཟེར་དགོས་རེད། འདིའི་ནང་ལོགས་ལ་ཡ་ཡོད་བསྡད་མཁན་འདི་ཨ་ནི་ད་ལྟ་ད་ཅིག་གི་སོ་གི་ཨེམ་ཆི། ཨ་ནི་ད་ལྟ་སྨན་ཞབས་ཀྱི་སློབ་སྦྱོང་བྱེད་བཞིན་མཁན། དེ་ག་ནང་བཞིན་གྱི་ཅིག་ཕི་ཛོ་ཐེ་ར་པི་མིག་གི་ག་རེ་ཟེར་དགོས་རེད། དེ་འདྲའི་ཨེམ་ཆི། བསྡོམས་ནས་ད་གང་ལྟར་ཡང་ནི་དེ་འདྲའི་གི་སྡེ་ཚན་མ་འདྲ་ཁག་དྲུག་བདུན་ཅིག་ཡོད། དེ་འདྲ་བྱས་རྗེས་ཨ་ནི་དེའི་གི་ལྷན་འཛོམས་གནང་ནས་ཨ་ནི་མ་འོངས་པར་ང་ཚོ་ལོ་གཅིག་ནང་ལོགས་ལ་ཡ་ལས་འཆར་ག་རེ་བྱེད་དགོས་འདུག་གཙོ་བོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་སྦེང་ལོར་ད་ལྟ་སྦེང་ལོར་དང་ད་ལྟ་ཉེ་འགྲམ་བོད་པའི་གི་གཞིས་ཆགས་ཉེ་འགྲམ་གྲོང་ཁྱེར་དཔེར་ན་སྦེང་ལོར་ཧུབ་ལི་མེ་སོར་གསུམ་ནང་ལ་ཡ་ཨ་ནི་ང་ཚོ་མ་འོངས་པར་ལས་འགུལ་ག་འདྲས་སྤེལ་ན་ཟེར་ཏེ་དེའི་སྐོར་ལ་བཀའ་བསྡུར་གནང་བ་རེད། ཨ་ལས། ལྷན་འཛོམས་འདིའི་ས་ལ་གནད་དོན་ག་རེ་ག་རེ་སྐོར་ལ་བཀའ་མོལ་གནང་ཡོད་པ་ཡིན་ན། ད་ང་ཚོའི་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་དང་པོ་འདི་རེད། བོད་པའི་གི་གཞིས་ཆགས་ཉེ་འགྲམ་གྱི་ད་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཡ་ད་ཅིག་ནད་པ་ཛ་དྲག་གི་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་གཤག་བཅོས་ཆེན་པོ་བྱེད་དགོས་མཁན་རིགས་སུ་དེ་འདྲའི་འབྱོར་བ་ཡིན་ན། ཨ་ནི་ཁོང་ཚོ་ལ་ཡ་ང་ཚོའི་གི་ཨ་ནི་སྨན་ཁང་ག་དེ་ཡག་ག་ཡོད་མེད་དེ་གི་རྒྱུས་མངའ་བྱས་ནས་ལམ་སྟོན་བྱེད་ཡ་གཅིག་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ད་ཁོ་རང་ཚོ་ལ་ཡ་སྐད་ཀྱིས་མ་འདང་པ་ཡིན་ན་ཨ་ནི་ང་ཚོ་སྐད་སྒྱུར་གྱི་རོགས་པ་བྱེད་ཡ་བྱས། དཔེར་ན་ང་ཚོ་ཆ་བཞག་ན་གཞིས་ཆགས་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་དཔེར་ན་སྙིང་གི་ན་ཚ་ན་བ་ཡིན་ན་ཡང་ཁོ་སྨན་ཁང་རུས་ཁོག་གི་སྨན་ཁང་ལ་འགྲོ་བསྡད་མཁན་འདྲ་བོ་རེད། རུས་ཁོག་ན་ཚ་ཡིན་པ་ཡིན་ན་ཡང་སྨན་ཁང་གཞན་པ་ཅིག་ལ་འགྲོ་བསྡད་མཁན་དེ་འདྲའི་གི་ལམ་སྟོན་ཁ་གསལ་བོ་མེད་པའི་རྐྱེན་གྱིས་ཨ་ནི་དཀའ་ངལ་དེ་འདྲ་འཕྲད་བསྡད་འདུག་དེ་ཡིན་དུས་ཀ་ནས་ད་ང་ཚོའི་གི་བརྒྱུད་ནས་ཡ་ཨོ་ནད་པ་འདི་ད་སྙིང་གི་ན་ཚ་ཡིན་པ་ན་སྙིང་གི་སྨན་ཁང་འདི་གྲོང་ཁྱེར་འདི་ནང་སྙིང་གི་སྨན་ཁང་ཡག་ཤོས་འདི་རེད་ད། ད་འདི་ཁོ་རང་རང་སྙིང་གི་ཐོག་ནས་ཡ་དམིགས་བསལ་གྱི་འདིར་སྨན་ཁང་རེད། ཨ་ནི་རུས་ཁོག་ཐོག་ནས་འབྲེལ་བ་ཡིན་པ་ན་རུས་ཁོག་གི་སྨན་ཁང་འདི་ཡག་ཤོས་རེད། འདི་ཁོ་རང་རུས་ཁོག་ཐོག་ལ་ཡ་དམིགས་བསལ་གྱི་ཁྱད་ལས་པ་རེད་ཟེར། དེ་འདྲའི་གི་ང་ཚོའི་གི་རྒྱུས་མངའ་ལམ་སྟོན་བྱེད་ཡ་བྱས། འདིའི་མཉམ་དུ་ལ་ཡ་སྐད་སྒྱུར་བྱེད་ཡ། ཨ་ནི་ཡང་ཅིག་ཉམ་ཐག་སྐྱོ་པོ་དེ་འདྲ་བྱུང་སོང་ན་ཨ་ནི་ཁོང་ཚོ་ལ་ཡ་ནད་གཡོག་རྒྱུག་ཡ་གི་ད་དམིགས་ཡུལ་གཙོ་བོ་གཅིག་འདི་རེད། དམིགས་ཡུལ་གཉིས་པ་དེ་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལ་ཡ་ཨ་ནི་ཁོ་རང་ཚོ་ཁྱད་ལས་ཕར་འགྲོ་ནས་ཨ་ནི་དམིགས་བསལ་གྱི་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་འཕྲོད་བསྟེན་ཐོག་ནས་ཡ་གོ་རྟོགས་སྤེལ་ཡ་གི་ཨ་ནི་ནད་རིགས་སྔོན་འགོག་ཐོག་ལ་ཡ་ད་གང་ལྟར་གོ་རྟོགས་སྤེལ་ཡ་གི་དེ་འདྲའི་གི་དམིགས་ཡུལ་གཅིག་བྱས་བྱས། ད་གཙོ་བོ་དམིགས་ཡུལ་འདི་གཉིས་གཉིས་སྒང་ལ་གཞི་བཟུང་ནས་ང་ཚོས་གང་ལྟར་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ཡང་སྐབས་རེ་ཛ་དྲག་གི་ཅིག་ནད་པ་དེ་འདྲའི་རིགས་ལ་ཡ་ཁྲག་དགོས་ཡ་དང་གནས་ཚུལ་དེ་འདྲ་ཆགས་སོང་ན་ཨ་ནི་ང་རང་ཚོ་ད་ལྟ་འདི་མཐུན་ཚོགས་འདིའི་བརྒྱུད་ནས་ཨ་ནི་ཕར་ཚུར་ཐབས་ལམ་བྱས་བྱས་ཨ་ནི་ཡང་ཅིག་ཛ་དྲག་གི་ཁྲག་དེ་འདྲའི་རོགས་པ་བྱེད་ཐུབ་ཡ་དང་འོ་དེ་འདྲའི་གི་ད་དམིགས་ཡུལ་དམིགས་བསལ་གྱི་འཕྲོད་བསྟེན་ཁོ་རང་ཐོག་ལ་མ་གཏོགས་དེ་གཞན་པ་ང་ཚོ་དམིགས་བསལ་གལ་དགོས་ཀྱི་ཡོད་མ་རེད་ལགས་འོང་། ཨ་ལེ། ཨ་ནི་མཐུན་ཚོགས་འདིས་ཨ་ནི་རྒྱ་གར་ལྷོ་ཕྱོགས་བོད་མི་ཚོར་ད་ཕན་རོགས་རམ་དང་ཕན་ཐོགས་ག་ཚོད་གནང་ཐུབ་ཡོད་པ་ཡིན་ན། ད་ང་ཚོ་ད་ལྟ་ན་ནིང་ང་ཚོ་སྤྱི་ཟླ་8པའི་ནང་ལ་ཡ་ད་ལྟ་མཐུན་ཚོགས་འདི་འགོ་བཙུགས་ནས་ཨ་ནི་ཕྲུ་གུ་35ངོས་ནས་གཞིས་ཆགས་ཁག་ལྔ་ལ་ཡ་སྐོར་སྐྱོད་ཅིག་ཕྱིན་པ་རེད། སྐོར་སྐྱོད་ཕྱིན་ནས་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་ཅིག་གཞིས་ཆགས་གཅིག་ནང་ལ་ཡ་ས་གནས་ཁག་གཉིས་གསུམ་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། བྷོ་རོ་ཤོར་འདི་འདྲ་བཟོས་ནས་ཨ་ནི་ཅིག་འགྲེལ་བཤད་རྒྱག་ཡ་མི་མང་མཉམ་པོ་ཐུག་ནས་ཨ་ནི་དཔེར་ན་ཅིག་ནད་རིགས་སྔོན་འགོག་ཐོག་ལ་ཡ་སློབ་གསོ་སྤྲད་ཡ་བྱས་བྱས་གང་ལྟར་ཉི་མ་8ཀྱི་ལས་འགུལ་ཅིག་འདུག་སྤེལ་བ་རེད། གཞིས་ཆགས་ཁག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡ་སྐོར་ར་བརྒྱབ་ནས། ད་སྦེང་ལོར་ལ་ཆ་བཞག་ན་ཨ་ནི་ནད་པ་ལ་ཡ་ད་ལྟ་ང་ཚོ་ངས་སྔོན་དུ་ཞུས་པ་ནང་བཞིན་རེད། རོགས་པ་བྱེད་ཡ་སྐད་སྒྱུར་བྱེད་ཡ་ལམ་སྟོན་བྱེད་ཡ་དེ་འདྲས་ད་ད་ལྟ་བར་དུ་ལ་ཡ་ཧ་ལམ་ད་ནད་པ་10་15ལ་ཡ་འདུག་ང་ཚོ་ལ་རོགས་པ་བྱེད་བཞག་ཡོད་རེད། ཨ་ལེ། ཨ་ནི་རྣམ་པ་ཚོས་ཨ་ནི་སྔ་ལོ་བཙུགས་པ་ནས་བཟུང་སྟེ་ད་ཕན་ཕྱིས་འབྱུང་མི་མང་ཚོ་ལ་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་རེ་བ་ག་རེ་ག་རེ་གནང་གི་ཡོད་ན། ད་ང་ཚོ་ད་ལྟ་ཞབས་ཕྱི་ཞུ་ཡས་ཟེར་ན་ད་གཙོ་བོ་འདྲ་བོ་དེ་ང་རང་གི་ད་ལྟ་བསམ་བློ་འདྲ་བོ་དེ་ད་ཅིག་གཞིས་ཆགས་ཉེ་འགྲམ་ལ་ཡ་ད་དཔེར་ན་མོན་གྷོ་གཞིས་ཆགས་ཆ་བཞག་པ་ན་ཧུབ་ལི་ད་གྲོང་ཁྱེར་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་སྦེང་ལོར་རེད། དེ་ནས་མེ་སོར་ལ་ཡ་ནད་པ་ཛ་དྲག་དེ་འདྲ་སླེབས་མཁན་དེ་འདྲ་བྱུང་བ་ཡིན་ན་ཁོང་ཚོ་ལ་ཡ་ད་ཅིག་སྐབས་སྐབས་ལ་ཡ་ད་བྱུང་བ་སྐབས་ལ་ཡ་ལམ་སྟོན་བྱེད་ཡ་དང་རྒྱུས་མངའ་བྱེད་ཡ་དང་ཨ་ནི་ཅིག་སློབ་གསོ་སྤྲད་ཡ་དང་ཨ་ནི་ཅིག་སྡེ་བ་ལ་ནད་གཡོག་རྒྱུག་ཡ་གི་འོ་དེ་འདྲའི་གི་ད་དེ་ཁོ་དུས་ཚོད་དུས་ཚོད་ལ་ཡ་ཁོ་ད་ནམ་བྱུང་བ་ལ་ཡ་ད་ཁོ་སྒུག་ནས་རོགས་པ་བྱེད་ཡ་རེད་བ། ད་དེ་མིན་གྱི་ང་ཚོ་གཞིས་ཆགས་ཁག་ལྔ་ནང་ལ་ཡ་ཡང་ད་ལོའི་ལོ་ལ་ཡ་གང་ལྟར་ནད་རིགས་སྔོན་འགོག་བྱེད་སྟངས་ཐོག་ལ་ཡ་ང་ཚོ་སྐོར་སྐྱོད་བྱེད་ཅིང་དམིགས་བསལ་གྱི་ཁྱད་ལས་པ་ཁྲིད་བྱས་ཨ་ནི་ཡང་ཅིག་འཆར་གཞི་ཅིག་འདུག་སེ་སྒྲིག་བསྡད་ཀྱི་ཡོད། ལགས་ལགས་སོ། ཨ་ནི་སྐུ་ངོ་དེ་རིང་ཁ་སང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་འདིའི་ཁུལ་ལ་ཨ་ནི་ད་སྨན་དང་འབྲེལ་བའི་བསླབ་པ་སློབ་གཉེར་གནང་མཁན་སློབ་ཕྲུག་ག་ཚོད་ཙམ་ཡོད་པ་ཡིན་ན། ད་སྨན་ཞབས་བྱེད་མཁན་ད་སློབ་ཕྲུག་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་ཧ་ལམ་ལྷོ་ཕྱོགས་ནང་ཆ་བཞག་པ་ཡིན་ན་ཕལ་ཆེར་300ཡས་མས་ཅིག་ཡོད་ཀྱི་རེད། སྨན་ཞབས་རང་སློབ་སྦྱོང་བྱེད་མཁན། སོགས་ཀྱི་ཨེམ་ཆི་བྱེད་མཁན་དཔེར་ན་སྦེང་ལོར་རང་ལ་ཆ་བཞག་པ་ཡིན་ན་སློབ་ཕྲུག་ལྔ་དྲུག་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཕི་ཟི་ཡོ་ཐེ་ར་པི་ད་ལྟ་ཅིག་ག་རེ་ད་ལྟ་ང་ཚོ་ལུས་རྩལ་ཁྲིད་ཡག་གི་ད་ལྟ་དེའི་སློབ་སྦྱོང་བྱེད་མཁན་སློབ་ཕྲུག་གསུམ་བཞི་ཞིག་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ཆུ་ཚོད་1གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འཛམ་གླིང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཡུལ་གྱི་ས་ཐོག་ལ་ཨུ་རུ་སུས་ཕྱོགས་གཉིས་ཀྱི་སོ་པ་ཟུར་པ་ཞིག་ལ་ཨུ་རུ་སུའི་དམག་མིའི་མཚོན་ཆའི་རིམ་པའི་རྫས་ཀྱི་དུག་བཏང་པའི་ཉེས་ཁག་གི་དོན་རྐྱེན་དང་འབྲེལ་ནས། དབྱིན་ཇིས་ཨུ་རུ་སུ་ལ་སྐྱོན་བརྗོད་དྲག་པོ་བྱས་པའི་མཐར་ཨུ་རུ་སུས་ངོས་ལེན་མ་བྱས་པའི་རྗེས་སུ། དབྱིན་ཇིའི་ས་ཐོག་ནས་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཕྱིར་འབུད་བཏང་པ་སོགས་ཀྱི་རྗེས་འདིར། དབྱིན་ཇིའི་རྒྱབ་སྐྱོར་གྱི་ཚུལ་ལ་རྒྱལ་ཁབ་གཞན་རིམ་པ་ཞིག་གིས་རང་རང་གི་ས་ཐོག་ནས་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཕྱིར་འབུད་བཏང་སོང་། ཨ་རིར་ཆ་མཚོན་ན་ཨུ་རུ་སུ་ལ་ཨ་རིའི་ས་ཐོག་ལ་སོ་ཉུལ་ལ་བཏང་ཡོད་པའི་ཉེས་ཁག་ཡོད་པའི་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་60ལ་གཟའ་འཁོར་གཅིག་གི་ནང་ཚུད་ཐོན་དགོས་པའི་བཀོད་ཁྱབ་གནང་ཡོད་པས། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀྱོ་ལབ་རོབ་ཀྱིས་ལན་པ་སློག་རྒྱུའི་སྐོར་མིག་དམར་གྱི་ཉིན་བརྗོད་འདུག། བྱང་ཀོ་རི་ཡའི་ཆེས་མཐོའི་འཐུས་མི་ཚོགས་པ་ཞིག་པེ་ཅིན་ལ་ཁྱུག་ཙམ་སླེབས་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། ད་དུང་འཐུས་མི་ཚོགས་པ་དེའི་ནང་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་སླེབས་ཡོད་ཉེན་གྱི་གནས་ཚུལ་ཁྱབ་འདུག། བརྒྱུད་ལམ་མང་པོའི་གསར་འགྱུར་གྱི་ནང་ལ་མིག་དམར་གྱི་ཉིན་པེ་ཅིང་ནས་བྱང་ཀོ་རི་ཡའི་ཕྱོགས་སུ་ཐོན་པའི་མེ་འཁོར་ཅིག་འདུག་པས། དེའི་ནང་ལ་བྱང་ཀོ་རི་ཡའི་འཐུས་མི་ཚོགས་ཆུང་དེ་དང་ད་དུང་ཀིམ་ཇོང་ཨན་ཡོད་ཉེན་དོ་སྣང་ཅི་ཆེ་བྱུང་ཡོད་པ་དང་། འོན་ཏེ་མེ་འཁོར་དེའི་ནང་དུ་སུ་ཡོད་མིན་ངེས་གཏན་ལ་བརྒྱུད་ལམ་ཁག་གིས་བརྗོད་ཐུབ་མཁན་མེད་པ་དང་། བྱང་ཀོ་རི་ཡའི་ཕྱོགས་ནས་ཡིན་རུང་རྒྱ་ནག་གི་ཕྱོགས་ནས་ཡིན་རུང་གཉིས་ཀ་ཡིས་གོང་ཞུས་ཀྱི་གནད་དོན་ཐད་སྐོར་གང་ཡང་བརྗོད་རྒྱུ་རེད། ཆད་གཅོད་ཀྱི་འདོད་ཆགས་སྤེལ་བྱེད་ཀྱི་གློག་བརྙན་འཁྲབ་མཁན་Stormy Daniel་ཞེས་པ་བུད་མེད་ཞིག་གིས་ཨ་མི་རི་ཀའི་སྲིད་འཛིན་ཁྲམ་དང་2006གི་མཚན་མོ་གཅིག་ཕོ་མོའི་འབྲེལ་བ་བཅད་པ་དང་། དེའི་ལོ་ལྔའི་རྗེས་སུ་སྐུ་ཞབས་ཁྲམ་གྱིས་ཨ་མི་རི་ཀའི་སྲིད་འཛིན་ལ་འདེམས་བསྐོ་བྱུང་དོན་གྱི་འོས་བསྡུའི་གོང་ཙམ་ཞིག་ལ། 2016གི་ལོར་ཁོང་གཉིས་ཀྱི་འབྲེལ་བ་དེའི་སྐོར་ལ་ཁ་རོག་སྡོད་དགོས་པའི་སྡིགས་ར་བྱུང་བ་ཞིག་བརྗོད་པའི་ཐད་ལ། སྲིད་འཛིན་གྱི་ཕོ་བྲང་གི་གསུང་གསལ་ལ་སྲིད་འཛིན་ཊམ་གྱིས་ཉེས་ཁག་དེ་ཚོ་གང་ལ་ཡང་ཐུགས་ཡིད་ཆེས་གནང་གི་མེད་པ་ཞིག་གསུངས་བཞག། དེ་དང་ཆབས་ཅིག་ང་ཚོའི་དེ་རིང་དགོང་དྲོའི་ལས་རིམ་འདི་འདིར་མཇུག་སྒྲིལ་ཞུ་གི་ཡིན། ལྷན་རྒྱས་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།